ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་VOAཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ལས་རིམ་ནང་ཨ་རིའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་ནང་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དང་བགྲོ་གླེང་སོགས་རིམ་པ་གནང་གི་ཡོད་པ་དེ་དག་གི་དངོས་གཞིའི་གྲུབ་འབྲས་ལ་ཡང་ཤུགས་རྐྱེན་ཇི་ཡོད་དང་། དེ་དག་ལ་བཟང་ངན་ཁྱད་ཆོས་གང་ཡོད་བཅས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་འདི་ག་རླུང་འཕྲིན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་བཀར་ལས་ཀ་འཆར་འགོད་པ་བསྟན་འཛིན་ཆོས་སྒྲོན་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་འདི་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གནས་ཚུལ་མུ་མཐུད་བྱུང་བཞིན་པའི་གནས་ཚུལ་དང་། རྒྱ་གར་དུ་རྡ་ས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་དྲན་གྱི་ཉིན་མོ་དེར་བོད་ནང་གི་ཛ་དྲག་གི་གནས་ཚུལ་ལ་དྲན་གསོ་གནང་བའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་དམག་འཁྲུག་གི་ལོ་ངོ་50་འཁོར་བའི་དུས་དྲན་གྱི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་གནས་ཚུལ་ཐོག་མ་དེ་ལ། ཟླ་བ་འདིའི་ནང་ལ་བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་གཅིག་རྗེས་གཉིས་མཐུད་བྱུང་བཞིན་དུ། གཞིས་བྱེས་བོད་མི་ཡོངས་རྫོགས་ཡིད་སྐྱོ་བློ་འཚབ་ཀྱི་གནས་སུ་གྱུར་པའི་སྐབས་འདིར། སླར་ཡང་ཁ་སང་ཕྱི་ཟླ་10་པའི་ཚེས་23་གྱི་ཉིན་མོ་དེ་ལ་བོད་མདོ་སྨད་ཨ་མདོ་བླ་བྲང་གི་ནང་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་འདུག་གནས་ཚུལ་འདིའི་སྐོར་ལ་ཨ་མི་རི་ཀའི་ནང་གནས་སྡོད་དམ་པ་དེ་ཉིད་ཀྱི་ཚ་མོ་ཚེ་རིང་སྒྲོལ་མ་ལགས་ལ་འདི་ག་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པར། ཁོང་གིས་ཡིད་སྐྱོའི་སེམས་ཚོར་དྲག་པོའི་ངང་ནས་གསུང་དོན་བྱས་པ་ཡིན་ན། རྡོ་རྗེ་རིན་ཆེན་ལགས་ཀྱིས་བླ་བྲང་གི་བསང་ཆུ་རྫོང་མི་དམངས་བཅིངས་འགྲོལ་དམག་གི་དམག་སྒར་གྱི་སྒོ་འགྲམ་དུ་ཕྱིན་ཏེ་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། ཆུ་ཚོད་ངས་ས་ཟིན་ན་ངའི་ཨ་ཁུ་མ་ངའི་ཨ་མ་ལ་ཨ་མ་ལ་ནི་ཉིན་མོ་གི་ཕྱི་ལོ་རེད། ས་ཆ་དགུ་གྲོང་པོ་གི་ཙི་གི་དགུ་གྲོང་པོ་གི་ཙི་སི་གུ་ཟི་མ་ནོ་ཙི་སི་གུ་མ་ནོ་དེ་ཉིན་ཀི་ཅི་ཏང་གི་ཅི་སའི་སའི་དེ་ཅི་ཡ་ནོ་མ་ནོ་གི་ཕྱི་ལོ་ཆུ་ལ་ཅ་སོང་ན་མང་གི་ཟི་གི་ཙི་ཕྱི་ལོ་ཆུ་ལ་ཏི་མོ་གི་ཟི་ཕྱི་ལོ་ཅ་ཏི་མ་ཟེ་ནི་ན་དམག་མི་ལ་ཏོ་ཡོང་ན་ཟི་གི་དམག་མི་ལ་ཏོ་ཡོང་གི་ལོག་པ་ཏི་གི་མ་ཟི་གི་ཨ་ནི་ཨ་དོ་གི་ཅ་མེ་རིང་གི་ཕྱི་ལོ་ཅི་རིང་པ་ཀ་ཏི། འདི་གའི་གནས་ཚུལ་འབྱུང་ཁུངས་སྐུ་ཞབས་བསོད་ནམས་ལགས་དང་ད་ག་ནང་བཞིན་ཚ་མོ་ཚེ་རིང་སྒྲོལ་མ་ལགས་གཉིས་ཀྱིས་གསུངས་དོན་ལྟར། འདས་པོ་རྡོ་རྗེ་རིན་ཆེན་ལགས་ནི་རང་ལོ་58་ཙམ་ཡིན་པ་དང་། སྐྱེས་ཡུལ་ཟ་ཡུལ་སྡེ་པ་གོང་མ་ནས་ཡིན་པ་རེད། ཁོང་གི་བཟའ་ཟླ་ཀླུ་ཐར་མཚོ་གཙོས་པའི་ནང་མི་བརྒྱད་ལས་གྲུབ་པའི་ཁྱིམ་ཚང་ཆེན་པོ་ཞིག་ནས་ཡིན་འདུག་ཁོང་གཉིས་ཀྱིས་གསུངས་དོན་བྱས་པ་ཡིན་ན། ད་རེས་རྡོ་རྗེ་རིན་ཆེན་ལགས་ཀྱིས་དེའི་སྔ་དྲོ་དང་ཐོག་བླ་བྲང་དགོན་པར་མཆོད་མཇལ་སྐོར་བ་ལན་གསུམ་གནང་བའི་རྗེས་སུ་རང་ཁྱིམ་དུ་ཕྱིར་ལོག་གནང་སྟེ། གང་སར་གཙང་སྦྲ་ཁྲུས་གསོལ་ལྟ་བུ་ཞིག་བྱས་ཏེ། མཐའ་མ་རྒྱ་མི་ཉེན་རྟོག་པའི་ལས་ཁུངས་ཀྱི་སྒོ་འགྲམ་དུ་ཕྱིན་ཏེ། རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་དེ་བྱས་ཡོད་པ་རེད། ད་ལྟ་འདི་གར་འདྲ་པར་རིམ་པ་ཞིག་འབྱོར་བཞིན་པ་དང་། རྡོ་རྗེ་རིན་ཆེན་ལགས་སྐུ་གྲོངས་པའི་རྗེས་སུ་ཁོང་གི་སྐུ་ཕུང་ཁྱིམ་ཚང་དུ་ཁྱེར་བའི་སྐབས་ལ། རྒྱ་མི་ཉེན་རྟོག་པ་ཧ་ཅང་མང་པོ་ཞིག་འབྱོར་ཏེ། ཁོང་ཚོས་བཀག་འགོག་བྱེད་ཐབས་བྱས་པ་དང་། དགོན་པའི་གྲྭ་མང་གིས་སྲང་ལམ་གྱི་སྟེང་དུ་སྨོན་ལམ་གསུང་འདོན་གནང་བ་དང་། ད་ག་ནང་བཞིན་དེའི་རྗེས་སུ་སེར་སྐྱ་མི་མང་ཧ་ཅང་བརྒྱ་ཕྲག་མང་པོ་ཞིག་གིས་འདས་པོ་དམ་པ་དེ་ཉིད་ཀྱི་ཁྱིམ་ཚང་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་བྱས་ཡོད་པའི་གནས་ཚུལ་ཐོན་བཞག་ད་ལྟ་གོང་གི་གནས་ཚུལ་གསར་ཤོས་འདིའི་སྔོན་དུ་ཡང་ཕྱི་ཟླ་10་པའི་ཚེས་20འི་ཉིན་མོ་བོད་ཨ་མདོ་འབོ་ར་དགོན་པའི་ཉེ་འགྲམ་དུ་རང་ལོ་27་སོན་པ་བོད་མི་ན་གཞོན་ལྷ་མོ་སྐྱབས་ཀྱིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འདིའི་སྐོར་ལ་སྐྱེས་ཡུལ་འབོ་ར་ནས་ཡིན་པ་དེང་སྐབས་རྡ་རམ་ས་ལ་ན་གནས་བཞུགས་སྐུ་ཞབས་གསང་ཆེན་འབྲུག་པ་ལགས་ཀྱིས་གསུངས་དོན། ཡ། 2012་ཀྱི་སྤྱི་ཟླ་10་པ་གི་ཏ་རིག་20་ཉིན་མ་ཨ་ནི་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷོ་རྒྱུད་ཀྱི་འབོ་ར་ལ་ཡ་དེ་ནས་ཨ་ནི་རྒྱལ་གཅེས་དཔའ་བོ་ལྷ་མོ་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་བཏང་། ད་ག་རང་ཉི་མ་ད་ག་རང་ལ་སྐུ་གྲོངས་ཡོད་རེད། རྒྱལ་གཅེས་དཔའ་བོ་ལྷ་མོ་སྐྱབས་འབོ་རའི་སྦྲག་ནང་འགབ་མ་ལ་ཡ་དེ་ནས་ཡིན་པ་དང་། ད་ལྟའི་ཆར་ཁོ་རང་ལོ་27་རེད་འདུག་ཁོང་གི་ཆུང་མ་གི་མིང་ལ་རྡོ་རྗེ་སྐྱིད། ད་ལྟའི་ཆར་རང་ལོ་28་རེད་ཤག་ཁོ་ལ་ད་ལྟའི་ཆར་ལ་ཨ་ནི་སྤུ་གུ་གཉིས་འདུག་བུ་མོ་གཉིས་འདུག་བུ་མོ་གཉིས་ཆེ་བ་གི་མིང་ལ་འབྲུག་མོ་མཚོ་དང་ཆུང་བ་མིང་ལ་པད་མ་མཚོ་ལབ་གི་འདུག་བོད་ཀྱི་ནང་ལ་ད་བར་བོད་མི་60་མིན་ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རྒྱུན་མཐུད་བྱེད་བཞིན་པའི་དུས་སྐབས་འདི་ལ། རྒྱ་ནག་གཞུང་གིས་གནས་ཚུལ་དེ་དག་ཕྱི་ཕྱོགས་ནས་ངན་སྐུལ་བྱས་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་བོད་མི་རང་སྲེག་ངོ་རྒོལ་བ་དེ་དག་ལ་འགྲེལ་བཤད་འདྲ་མིན་ཞིག་བྱེད་ཀྱི་ཡོད་ཀྱང་། སྐུ་ཞབས་འབྲུག་པ་ལགས་ཀྱིས་རྒྱ་ནག་གཞུང་གིས་རང་སྲེག་ངོ་རྒོལ་བ་རྗེས་ཤུལ་ནང་མི་ཚོ་ལ་བཟའ་ཟླ་སོགས་ལ་དངུལ་སྤྲད་ནས་འཁྱོག་བཤད་བྱེད་རྒྱུར་བཙན་སྐུལ་བྱེད་ཀྱི་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཅེས་གསུངས་ཀྱི་འདུག་དེ་དངོས་ཡོད་གནས་ཚུལ་རེད། ཁ་སང་ཨ་ནི་རྡོ་དཀར་ནས་ཡིན་པའི་སངས་རྒྱས་རྒྱ་མཚོ་ཨ་ནི་སྐུ་གྲོངས་པ་དང་མཉམ་དུ་རྒྱ་ནག་དབུས་གཞུང་གིས་སངས་རྒྱས་རྒྱ་མཚོ་གི་ནང་མི་ལ་ཨ་ནི་སངས་རྒྱས་རྒྱ་མཚོ་མེ་སྲེག་བཏང་བ་དེ་ནང་མི་གི་དོན་རྐྱེན་ཅིག་ཡིན་པ་ཕྱིར་བསྒྲགས་བྱས་པ་ཡིན་ན། རྒྱ་ནག་དབུས་གཞུང་གི་ངོས་ནས་ཨ་ནི་རྒྱ་སྒོར་ཁྲི་100་ལྷག་གི་རྔན་པ་སྤྲད་རྒྱུ་ཡིན་ལབ་ནས་དེ་འདྲའི་གི་ད་གསར་འགྱུར་ཅིག་སྤེལ་ཡོད་རེད། ངས་བསམ་བློ་བཏང་ཡོད་ན་འདི་ཧ་ལས་པ་ཐབས་སྐྱོ་རེད་བསམ་གི་ཡོད། རྒྱ་ནག་དབུས་གཞུང་གིས་བོད་མི་མང་གི་བོད་མི་རིགས་ཀྱི་བསམ་བློ་ལ་རྒྱུས་ལོན་མ་བཏང་བའི་སྐད་ཆ་ཨ་ནི་སྐད་ཆ་ཅིག་རེད་བསམ་གི་ཡོད། ད་ལྟའི་གནས་སྐབས་ལ་རང་ལུས་མེར་སྲེག་བཏང་ཐུབ་ཡ་གི་འདི་འདྲའི་གི་བློ་ཁོག་ཆེན་པོ་འདི་འདྲའི་གི་བསམ་བློ་ཚད་མཐོ་བོ་ཅིག་སླེབས་པའི་སྐབས་ཅིག་ལ་ཨ་ནི། དེའི་འདུན་པ་དང་དེའི་རེ་འདུན་ཡོད་ཚད་པོ་སྒོར་མོ་གི་ཁེ་ར་ཡང་བསྐྱར་རྫོགས་ཡ་ཡིན་ལབ་ཡ་དེ་རྒྱ་ནག་དབུས་གཞུང་གི་ངོས་ནས་དྲན་ནས་བོད་མི་རིགས་ཀྱི་སེམས་ཁམས་ལ་རྒྱུས་ལོན་མ་བྱས་པའི་སྐད་ཆ་རེད་བསམ་གི་ཡོད། ངས་ག་རེ་དཔེ་མཚོན་བཞག་ཡོད་ན་ནི་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་57བྱུང་བསྡད་པ་རེད། འདི་ཚོའི་ཐུན་མོང་གི་སེམས་ཀྱི་ན་ཚ་དེ་གསལ་བོ་འཛམ་བུ་ལ་བསྟན་ཚར་ཡོད་བསམ་གི་ཡོད། ཡང་བོད་མི་ལྷ་མོ་སྐྱབས་ཀྱི་རང་སྲེག་ངོ་རྒོལ་དེ་ཉི་མ་གཉིས་ཀྱི་རྗེས་སུ་སླར་ཡང་ཕྱི་ཟླ་10པའི་ཚེས་22ཀྱི་ཉིན་མོ་བོད་མདོ་སྨད་བླ་བྲང་དགོན་པའི་ཆོས་གྲྭའི་རྒྱབ་ཏུ་རང་ལོ་61སོན་པ་བོད་མི་དོན་གྲུབ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་དེ་སླར་ཡང་ཐོན་ཡོད་པ་རེད། འདིའི་སྐོར་ལ་སྐུ་ཞབས་འབྲུག་བུ་ལགས་ཀྱིས་གསུངས་གསལ། རྒྱལ་གཅེས་དཔའ་བོ་དོན་གྲུབ་ལགས་ཨ་ནི་སྤྱི་ལོ་2012གི་ཕྱི་ཟླ་10པ་གི་ཏ་རིག་22གི་བོད་ནང་གི་ཞོགས་པ་གི་ཆུ་ཚོད་7དང་སྐར་མ་30འི་སྒང་ལ་ཨ་ནི་མདོ་སྨད་ཀྱི་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་པའི་ཆོས་ར་གི་ཨ་ནི་འགྲམ་ནས་རང་ལུས་མེར་སྲེག་བཏང་ཡོད་རེད། རང་ལུས་མེར་སྲེག་བཏང་བ་དང་མཉམ་དུ་ཨ་ནི་བླ་བྲང་དགོན་པའི་གྲྭ་མང་རེད། དེའི་མི་མང་གི་ངོས་ནས་ཨ་ནི་ཁོ་གི་སྐུ་ཕུང་དེ་བླ་བྲང་བཀྲ་ཤིས་འཁྱིལ་བའི་ཨ་ནི་དོ་དམ་ཨུ་ཡོན་ལྷན་ཁང་ལ་རྩིས་སྤྲད། དོ་དམ་ཨུ་ཡོན་ལྷན་ཁང་ལ་ཁེ་སྐར་མ་ཁ་ཤས་ཅིག་གི་རྗེས་ནས་ཁོ་སྨན་ཁང་ལ་ཁྱེར་ལོང་མེད་ར་འདས་གྲོངས་སུ་སོང་ཡོད་རེད། འདི་གར་གནས་ཚུལ་རིམ་པ་འབྱོར་བའི་འདྲ་པར་འདི་དག་གིས་ར་སྤྲོད་བྱས་དོན་ལྟར། བོད་མི་དོན་གྲུབ་ཀྱི་རང་སྲེག་ངོ་རྒོལ་འདིའི་རྗེས་སུ་ཁོང་གི་སྐུ་ཕུང་ལ་བླ་བྲང་དགོན་པའི་གྲྭ་མང་དང་མང་ཚོགས་ཀྱིས་ཁོང་གི་མཇལ་དར་བསྒྲོན་པ་དང་ད་ག་ནང་བཞིན་མཆོད་མེ་བསྒྲོན་ཏེ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། འོན་ཀྱང་སྐུ་ཞབས་འབྲུག་པ་ལགས་ཀྱིས་གསུང་དོན་བྱས་པ་ཡིན་ན། གནས་ཚུལ་འདིའི་རྗེས་སུ་བླ་བྲང་དགོན་པའི་ཕྱི་ནང་ཡོངས་སུ་རྒྱ་མིའི་དམག་མི་དང་དྲག་ཆས་ཉེན་རྟོག་པ་ཧ་ཅང་མང་པོ་ཞིག་གིས་ཡོངས་སུ་ཁེངས་ཏེ་མི་མང་གི་ཐོག་ལ་དམ་དྲག་ཚ་ནན་བྱེད་བཞིན་པའི་གནས་སྟངས་ཛ་དྲག་ཞིག་ཡོད་འདུག། བོད་ཀྱི་ནང་ལ་2009ཡི་ལོ་ལ་ཨ་མདོ་རྔ་བའི་བཀྲ་བྷེ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་ཐོག་མ་དེ་བྱས་པ་ནས་བཟུང་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་མི་ཁྱོན་བསྡོམས་ད་ཆ་58ཀྱིས་རང་སྲེག་ངོ་རྒོལ་དེ་དག་བྱས་ཡོད་པ་རེད། དམིགས་བསལ་ཕྱི་ཟླ་10པའི་ནང་ལ་ད་རེས་བོད་མི་རྡོ་རྗེ་རིན་ཆེན་ལགས་ཐེ་བའི་བོད་མི་དྲུག་གིས་རང་སྲེག་ངོ་རྒོལ་དེ་དག་བྱས་ཡོད་པ་རེད། གནས་ཚུལ་དེ་དག་བྱུང་བཞིན་པའི་སྐབས་དེ་ལ་བཙན་བྱོལ་གྱི་ནང་ལ་བོད་མི་རྣམས་ཀྱིས་ཕྱོགས་གང་སར་མར་མེ་ཁྲོམ་སྐོར་སོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་སྤེལ་བཞིན་པ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁག་གིས་ཀྱང་རྒྱལ་སྤྱིའི་སྲིད་གཞུང་དང་སྒྲིག་འཛུགས་ཁག་ལ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་རིམ་པ་ཞིག་ཀྱང་མུ་མཐུད་སྤེལ་བཞིན་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་དེང་སྐབས་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་དང་། ལྷག་དོན་དུ་བོད་མིའི་རང་སྲེག་ངོ་རྒོལ་གྱི་གནས་ཚུལ་དེ་དག་ལ་དྲན་གསོ་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་དུ། བཙན་བྱོལ་བོད་མིའི་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་52འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཟླ་10པའི་ཚེས་23གཟའ་མིག་དམར་ཉིན་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་བཙུགས་ནས་མི་ལོ་52འཁོར་བའི་དུས་དྲན་ཚོགས་ཡོད་པ་རེད། བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་ལ་ངོ་རྒོལ་བྱས་པའི་གནས་ཚུལ་ལ་གུས་འདུད་ཞུས་ནས་དུས་དྲན་སྲུང་བརྩི་གནང་ཡོད། བོད་ཕྲུག་ཁྱིམ་སྡེ་ཡིས་བོད་པའི་སློབ་ཕྲུག་སྟོང་ཕྲག་མང་པོར་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་རེད། ཐང་དུ་སློབ་ཕྲུག་ཚོས་རུ་སྒྲིག་དང་རོལ་ཆ་བཏང་སྟེ་ལོ་གཅིག་གི་མཛད་སྒོའི་རྣམ་པ་ལྡན་པའི་ཉིན་མོ་གལ་ཆེ་ཤོས་སུ་མཉམ་ཞུགས་གནང་། Told us the Dalai Lama was sadly forced. ལོ་འཁོར་གྱི་ཉིན་མོ་དེ་བོད་ཁྱིམ་སློབ་གྲྭ་ཙམ་མ་ཟད། བཙན་བྱོལ་བོད་མིའི་ལོ་རྒྱུས་དང་གནས་སྟངས་ལ་གལ་ཆེན་པོ་ཡིན་པ་ནི། མཛད་སྒོ་དང་མཛད་སྒོའི་སྐུ་མགྲོན་ཕེབས་མཁན་ལས་མངོན་ཐུབ། མཛད་སྒོའི་སྐུ་མགྲོན་གཙོ་བོ་ནི་རྒྱལ་བ་ཀརྨ་པ་མཆོག་ཡིན་འདུག། ང་ཚོའི་རྒྱབ་ལོགས་ལ་ཡ་དྲང་བདེན་དང་ཨ་ནི་ཅིག་བདེན་པའི་ག་རེ་ཞུ་ད་རྒྱབ་སྐྱོར་ཆ་ཚང་ཡོད་བསྡད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་རེ་བ་རེ་ཐག་ཆད་དགོས་ཡ་དང་དཔའ་ཞུམ་དགོས་ཡ་རེ་གལ་ཡོད་ཀྱི་མ་རེད་བསམ་གྱི་འདུག། ད་ཡིན་ནའི་གལ་ཆེ་ཤོས་དེ་ད་ང་ཚོ་ཚང་མ་ཅིག་ག་རེ་ཞུ་ད་ཏོག་ཙམ་ཅིག་ད་གིན་ཞུས་པ་ནང་བཞིན་ཅིག་དུས་རབས་ཀྱི་རྗེས་ཟིན་པ་བྱས་བྱས། མཐོང་རྒྱ་མཐོང་རྒྱ་རེད། མཐོང་རྒྱ་ཐོས་རྒྱ་དེ་ཚོ་ཕར་རྒྱ་སྐྱེད་བྱས། ད་གང་ལྟར་ཡང་ཅིག་རྨོངས་གཉིད་ལས་སད་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གྱིས་སློབ་གྲྭའི་ལོ་རྒྱུས་སྐོར་གསུངས་འདུག། ད་ལྟ་ལྷ་ཆོས་སྐུ་བཞུགས་རེད། དེ་དུ་དེ་ནི་ཤིག་གི་འབད་བརྩོན་གནང་བའི་ཕྱག་ལས་གནང་བསྡད་པ་དེ་ང་ཚོ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོས་བོད་ནང་དཀའ་ངལ་འཕྲད་བཞིན་པའི་གནས་སྟངས་འགྲེལ་བརྗོད་གནང་འདུག། བོད་ནང་ལོགས་ལ་ཡང་རྒྱ་དམར་གྱིས་གདུང་གཅོད་མནར་གཅོད་བཏང་ཡ་དེ་ཚོ་ཉིན་རེ་ཉིན་རེ་བྱེད་ཀྱི་འདུག། ཛ་དྲག་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས། འདི་ནི་དབུས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཡིན་པ་དང་། རྒྱ་གར་ལྷོ་བྱང་དུ་ཡན་ལག་གཏན་སྡོད་སློབ་གྲྭ་ཆེ་ཁག་བདུན་ཡོད་པ་རེད། མཛད་སྒོའི་ཐོག་བོད་རྒྱ་ཡི་བཙན་འཛུལ་མ་བྱས་གོང་གི་བོད་ཀྱི་གནས་སྟངས་དང་། བཙན་འཛུལ་བྱས་ཟིན་པའི་རྗེས་ཀྱི་གནས་སྟངས་སྐོར་སློབ་ཕྲུག་ཚོས་འཁྲབ་སྟོན་ཞིག་བཏོན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་མི་རི་ཀའི་ནང་ལ་གཟའ་འཁོར་གཉིས་མིན་ཙམ་གྱི་རིང་གི་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་ཕྲུག་རྣམས་དང་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་པའི་ཁྲོད་དུ། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་མང་ཚོགས་ལ་མཛད་འཕྲིན་མཐའ་མ་དེ་བསྐྱངས་ཏེ། ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར་ལ། འདི་གའི་གནས་ཚུལ་མཁོ་གཏོང་བ་བསྟན་འཛིན་ཕན་ཐོགས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཕྱི་ཟླ་10་པའི་ཚེས་21་ཉིན་གྱི་ཉིན་གུང་རྒྱབ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ལིན་ཁོན་སེན་ཊར་ཞེས་པའི་ཚོགས་ཁང་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁར་རྨེད་ཡུལ་གྱི་སོག་རིགས་དང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་སྙན་སེང་རེ་སྐུལ་ཞུས་པ་བཞིན། དད་ལྡན་སེར་སྐྱ་མང་ཚོགས་ལ་ནང་ཆོས་ཀྱི་དོན་སྙིང་ངོ་སྤྲོད་གནང་ཡོད་པ་རེད། ཅིག་སྡུག་ཅག་ཅིག་ད་ན་ཚ་ཡོང་ཡ་དེ་འདྲ་མང་པོ་ཅིག་སེམས་ནས་ལྷོད་ལྷོད་ཡོད་མེད་ཅིག་ཁྱད་པར་ཟེར་ཏོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་ཆོས་ཀྱི་དོན་སྙིང་ངོ་སྤྲོད་གནང་ས་དེར། སོག་རིགས་དང་བོད་རིགས། དེ་བཞིན་རྒྱ་རིགས་བཅས་ཁྱོན་དད་ལྡན་སེར་སྐྱ་3000་མིན་ཙམ་གསུང་ཆོས་ཞུ་བར་ཞོགས་པ་སྔ་པོ་ནས་བཅར་ཡོད་ཅིང་། གསུང་ཆོས་ལ་བཅར་མཁན་མང་དྲགས་པའི་རྐྱེན་གྱིས། ཚོགས་ཁང་ནང་མ་ཤོང་པར་ཚོགས་ཁང་ཕྱི་ལ་གང་ཉིད་ཀྱི་ཞལ་མཇལ་ཞུ་མཁན་མང་ཚོགས་རྣམས་ལ་གསུང་ཆོས་གྲུབ་རྗེས་ཕྱི་ལོག་ཏུ་ཕེབས་ཏེ་བཀའ་སློབ་མདོར་བསྡུས་ཤིག་གནང་བའི་ནང་། བོད་མི་ཞིག་ཡིན་ཕྱིན། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གོམས་གཤིས་བཟང་པོ་སེམས་རྒྱུད་ལ་འཇགས་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བར་སྐབས་བོད་པ་ཁག་ཅིག་ནས་སྒེར་གྱི་སྤྱོད་ཚུལ་ངན་པས། སྤྱི་ཡོངས་བོད་མི་རིགས་ཀྱི་མཚན་མཐོང་བརླག་རྒྱུའི་ཉེན་ཁ་ཡོད་པར་ཡིད་གཟབ་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཟབ་མོ་གནང་སོང་། འཕྲལ་གྱི་ཁེ་ཕན་ཆུང་ཆུང་གཅིག་གི་དོན་དག་ལ་བོད་བསྟན་སྲིད་མི་མང་དང་བཅས་པའི་མཚན་མཐོང་བརླག་ཡག་བཟོ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། དེ་གཟབ་གཟབ་བྱེད་ཨ། ཤེས་སོང་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ༸གོང་ས་མཆོག་གིས་ཕྱི་ཟླ་10་པའི་ཚེས་19་ཉིན་ཨ་རིའི་མངའ་སྡེ་ཁེ་ནེ་ཏི་ཀེ་གི་མཛད་འཆར་ཁག་ལེགས་པར་གྲུབ་སྟེ། དེའི་ཉིན་གུང་རྒྱབ་ལ་ཡང་གྲོང་ཁྱེར་ནིའུ་ཡོག་ནང་ཞབས་སོར་འཁོད་གནང་ཡོད་པ་དང་། ཚེས་20་ཉིན་སེམས་དང་སྲོག་གི་བསྟི་གནས་ཁང་དང་རོ་ཀ་ཧྥ་ལ་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཐུན་མོང་ཐོག་གོ་སྒྲིག་གནང་བའི་ནང་པ་དང་ཚན་རིག་དབར་གྱི་བགྲོ་གླེང་ཚོགས་འདུ་ཐེངས་25་པའི་ཚོགས་མགོན་དུ་ཞབས་སོར་འཁོད་དེ། སྐབས་དེར་གྲགས་ཅན་ཚན་རིག་པ་ཁག་ཅིག་དང་བགྲོ་གླེང་ཚོགས་འདུ་གནང་ཡོད་པ་རེད། སྤྱི་ཡོངས་ཆ་ནས་ད་རིང་གི་ལྷན་ཚོགས་འདི་ག་འདྲ་རེ་བྱུང་གནང་ཡིན་ན། ད་གང་ལྟར་ཅིག་བློ་སྦྱངས་པའི་ཐབས་ཤེས་དང་སྒོམ་གྱི་ཉམས་ལེན་དང་ཨ་ནི་འཕྲོད་བསྟེན་གཉིས་ཀྱི་བར་ལ་འབྲེལ་བ་ག་རེ་ཡོད་མ་ཡོད་ཟེར་བརྗོད་བྱ་འདི་བྱས། ཨ་ནི་ད་ལན་ཚོགས་འདུ་འདི་ཕེབས་མཁན་ད་ནི་གསུང་བཤད་གནང་མཁན་གྱི་མཁས་པ་ད་ནི་འདི་ཚོའི་ཐོག་ལ་ཀླད་པ་དང་ཨ་ནི་ལུས་ཀྱི་ན་ཚ་དང་འདི་ཚོའི་ཐོག་ལ་ཡང་ཞིབ་འཇུག་ཉམས་ཞིབ་བྱེད་མཁན་གྱི་མཁས་པ་གནད་ཡོད་ཕེབས་ཡོད་རེད་ལ། ཚོགས་འདུ་ག་ད་ཚགས་ཚུད་པོ་ཞེ་པོ་བྱུང་སོང་། ༸གོང་ས་མཆོག་ཐེངས་འདིའི་གྲོང་ཁྱེར་ནིའུ་ཡོག་ནང་གི་ཆིབས་བསྒྱུར་སྐབས་ཀྱི་མཛད་འཆར་གལ་ཆེ་ཤོས་གཅིག་ནི། ཕྱི་ཚེས་19་ཉིན་གུང་རྒྱབ་ལ་ཧན་ཏ་སློབ་གྲྭ་ཆེན་མོས་གདན་ཞུ་གནང་བ་ལྟར། རྒྱ་རིགས་ཤེས་ཡོན་ཅན་དང་སློབ་ཕྲུག་སྒྱུ་རྩལ་བ་སོགས་རྒྱ་རིགས་མི་གྲངས་600་ཙམ་ལ་ཐུན་མོང་གི་གཞི་རྟེན་འཚོལ་བ། རྒྱ་ནག་ནང་གི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་བཀའ་དྲིན་སྩལ་ཡོད། 1.3 billion Chinese people have every right to know the reality. ༸གོང་ས་མཆོག་ནས་གང་ཉིད་ནས་ག་དུས་ཡིན་རུང་རྒྱ་ནག་མི་མང་ལ་དངོས་ཡོད་གནས་ཚུལ་ཤེས་རྒྱུའི་ཐོབ་ཐང་ཡོད་པ་དང་། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ཁོང་ཚོར་བཟང་ངན་དབྱེ་འབྱེད་བྱེད་པའི་རྣམ་དཔྱོད་ཡོད་ཅེས་བརྗོད་ཀྱི་ཡོད། དེར་བརྟེན་ཁྱེད་རང་ཚོ་རང་དབང་ལུང་པར་ཡོད་མཁན་ཚོས་མིག་གཉིས་དང་ཨམ་ཅོག་གཉིས་བེད་སྤྱད་ནས་དངོས་ཡོད་གནས་ཚུལ་ཤེས་པ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་བ་དང་ཆབས་ཅིག་གཞི་རྩའི་རྒྱ་བོད་དབར་དེ་སྔ་མཚམས་རེ་འཆམ་པོ་དང་མཚམས་རེ་གྲ་མ་འགྲིག་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་ཀྱང་། ཕན་ཚུན་ཁྱིམ་མཚེས་བྱས་ནས་སྡོད་དགོས་དུས་གཅིག་ཕན་གཅིག་རོགས་དགོས་ཀྱི་ཡོད་པ་ལྟར། བོད་མིར་རྒྱ་ནག་གི་རོགས་རམ་དགོས་ཀྱི་ཡོད་པ་བཞིན་རྒྱ་ནག་ལའང་བོད་མིས་རོགས་ཕན་བྱེད་ཐུབ་སྲིད་པ་སོགས་བཀའ་ཕེབས་སོང་། Basically, we Tibetans need Chinese help. But Chinese also, you see. རྒྱ་རིགས་རྣམས་ལ་བཀའ་སློབ་གསུང་བཤད་གྲུབ་པའི་རྗེས། ཧན་ཏ་སློབ་གྲྭ་ཆེན་མོས་མགོན་པོ་གང་ཉིད་ཀྱི་མཛད་པར་བསྔགས་བརྗོད་ཞུ་ཆེད། མཁས་དབང་གི་ཆེ་བསྟོད་ཞེས་པའི་ཕྱག་འཁྱེར་འབུལ་བཞེས་མཛད་ཡོད་པ་རེད། ༸གོང་ས་མཆོག་གིས་ཐེངས་འདིའི་ཨ་རིའི་ནང་གི་དུས་ཡུན་བདུན་ཕྲག་གཉིས་རིང་གི་མཛད་འཆར་ཁག་དེ་རིང་ནས་ལེགས་པར་གྲུབ་སྟེ། ནིའུ་ཡོག་ནས་ཕེབས་ཐོན་གྱིས་དབྱིན་ཇིའི་རྒྱལ་ས་ལོན་ཌོན་བརྒྱུད་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་ཞལ་བསྒྱུར་གནང་གི་ཡོད་པ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་༸གོང་ས་མཆོག་གི་གསུང་ཆོས་གནང་ཡུལ་ལིང་ཁོན་སེན་ཊར་གྱི་ཚོགས་ཁང་མདུན་ནས་ཨ་རིའི་རླུང་འཕྲིན་ཁང་གི་བསྟན་འཛིན་ཕན་ཐོགས་ཡིན། རྒྱ་གར་དང་རྒྱ་ནག་གི་དབར་གྱི་ས་མཚམས་དམག་འཁྲུག་དེ་ལོ་ངོ་50་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས། དེང་སྐབས་རྒྱ་གར་འདི་ནི་དེ་སྔ་1962་ལོའི་སྐབས་དང་མི་འདྲ་བའི་རང་གི་མངའ་ཁོངས་ཡོངས་རྫོགས་སྲུང་སྐྱོབ་བྱེད་རྒྱུའི་སྟོབས་ཤུགས་ལྡན་པ་ཞིག་ཏུ་གྱུར་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། དེང་སྐབས་རྒྱ་དཀར་ནག་གཉིས་ཀྱི་དབར་ལ་སྲིད་དོན་དང་དཔལ་འབྱོར་གྱི་འབྲེལ་ལམ་དར་རྒྱས་གོང་འཕེལ་འགྲོ་བཞིན་ཡོད་ཀྱང་། 1962ལོའི་དམག་འཁྲུག་འདིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ད་ལྟ་ཡང་འདས་པའི་འཁོན་འཛིན་གྱི་རྗེས་ཤུལ་གྲིབ་ནག་ཞིག་གཡོ་བཞིན་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་20རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཨིན་ཌི་ཡ་གེ་ཊི། རྒྱ་གར་རྒྱལ་སྒོ་ཆེན་པོའི་སར་རྒྱ་གར་གྱི་དམག་ཞབས་དཔའ་བོའི་དྲན་རྟེན་གྱི་རྟག་བརྟན་མེ་ལྕེའི་མདུན་དུ་རྒྱལ་སྲུང་བློན་ཆེན་སྐུ་ཞབས་ཨ་རག་བྷ་རམ་བི་ཁུ་རི་ཡན་དང་ས་མཚོ་གནམ་གསུམ་གྱི་དྲག་པོའི་དཔུང་སྡེའི་དམག་སྤྱི་གསུམ་བཅས་ཀྱིས་དམག་ཞབས་དཔའ་བོ་རྣམས་ལ་གུས་འདུད་ཞུས་ཏེ། 1962ལོའི་རྒྱ་གར་དང་རྒྱ་ནག་གི་ས་མཚམས་དམག་འཁྲུག་དེ་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་རྒྱལ་ཁམས་འདི་གཉིས་ནི་ཧི་མ་ལ་ཡའི་གངས་རིའི་ཕྱོགས་ཕན་ཚུན་དུ་མི་ལོ་སྟོང་ཕྲག་མང་པོའི་རིང་ལ་རྒྱལ་རབས་ལོ་རྒྱུས་ལྡན་པའི་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་གཉིས་སུ་ཞི་བདེ་མཉམ་གནས་བྱེད་ཐུབ་ཡོད་པ་རེད། འོན་ཀྱང་1949ལོ་ལ་རྒྱ་ནག་གི་ནང་ལ་གུང་ཁྲན་ཏང་དམར་པོའི་སྲིད་གཞུང་གསར་འཛུགས་དང་། དེ་ནས་1959ལོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཞབས་སོར་འཁོད་དེ། བོད་ཀྱི་ནང་ལ་ཆབ་སྲིད་ཀྱི་དུས་འགྱུར་ཆེན་པོ་བྱུང་བ་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེར་ཡང་རིམ་བཞིན་དུས་མཐུན་གྱི་གཡོ་འགུལ་ཆེན་པོ་བྱུང་སྟེ། མཐའ་མ་1962ལོའི་ཕྱི་ཟླ་10པའི་ཚེས་20ཉིན་མོ་ཧི་མ་ལ་ཡའི་གངས་རིའི་མཐོ་རྩེར་རྒྱ་གར་དང་རྒྱ་ནག་གི་དབར་ལ་ས་མཚམས་ཀྱི་དམག་འཁྲུག་དེ་བྱུང་ཡོད་པ་རེད། ཉེ་ཆར་རྒྱལ་ས་ལྡི་ལིའི་ནང་ལ་1962ལོའི་དམག་འཁྲུག་གི་དུས་དྲན་གྱི་ཉིན་མོ་དེར། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་ཨན་ཐོ་ནི་ཤིས། ད་ཆ་རྒྱ་གར་གྱི་དྲག་པོའི་དཔུང་དམག་གིས་ཕྱིའི་ཉེན་ཁ་གང་འདྲ་ཞིག་བྱུང་ཀྱང་རང་གི་ས་མཚམས་སྲུང་སྐྱོབ་བྱེད་ཐུབ་པའི་ཡིད་ཆེས་བློ་གདེང་ཡོད་ཅེས་གསུངས་ཡོད་པ་རེད། Our armed forces are confident. ང་ཚོའི་དྲག་པོའི་དཔུང་དམག་གིས་ས་མཚོ་གནམ་གསུམ་གྱི་ས་མཚམས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ང་ཚོའི་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་ཉེན་ཁ་གང་འདྲ་ཞིག་བྱུང་ཀྱང་ང་ཚོའི་དྲག་པོའི་དམག་དཔུང་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཅེས་གསུངས་ཡོད་པ་རེད། འདས་པའི་ལོ་ངོ་50འི་རིང་ལ་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་སྲིད་དོན་དང་དཔལ་འབྱོར་གྱི་འབྲེལ་ལམ་གོང་འཕེལ་གཏོང་རྒྱུར་འབད་བརྩོན་ཆེར་བསྐྱེད་བྱས་པར་གྲུབ་འབྲས་ཆེན་པོ་བྱུང་ཡོད་ཀྱང་། 1962ལོའི་དམག་འཁྲུག་དེའི་མཇུག་འབྲས་སུ། རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་རྒྱ་ཁྱོན་ཀི་ལོ་མི་ཊར་སྟོང་ཕྲག་བཞི་ལྷག་ཙམ་གྱི་བདག་དབང་རྩོད་གཞི་དེ་ཐག་གཅོད་བྱེད་རྒྱུར། འདས་པའི་ལོ་མང་གི་རིང་ལ་གཞུང་འབྲེལ་གྱི་གྲོས་མོལ་རིམ་པ་བྱས་ཡོད་ཀྱང་། ད་བར་དོན་ཕན་གྱི་ཐག་གཅོད་ཞིག་བྱུང་མེད་པར་ལྷག་མུས་ཡིན་པ་རེད། དེ་ལྟར་ན་ཡང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་གར་དང་རྒྱ་ནག་གིས་དེ་སྔ་1962ལོའི་དམག་འཁྲུག་གི་ས་ཁུལ་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ས་མཚམས་ཀྱི་རྒྱབ་མདུན་ཕྱོགས་ཕན་ཚུན་དུ་དྲག་པོའི་རྨང་གཞི་ལས་གྲྭ་འཛུགས་སྐྲུན་བྱེད་བཞིན་ཡོད་ཀྱང་། འཛམ་གླིང་གི་ནང་ལ་མི་འབོར་ཆེ་ཤོས་ཨེ་ཤི་ཡའི་རྒྱལ་ཁབ་འདི་གཉིས་ཀྱིས་གནས་སྐབས་ཀྱི་རིང་ལ་ས་མཚམས་རྩོད་གཞི་སོགས་འཁོན་འཁྲུག་ཡོང་རྐྱེན་གྱི་རིགས་ཟུར་འཇོག་བྱས་ཏེ། དེང་སྐབས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འགན་བབ་ཆེ་ཙམ་ལེན་རྒྱུའི་དམིགས་ཡུལ་དེ་དག་བསྒྲུབ་རྒྱུར། དཔལ་འབྱོར་དང་སྲིད་དོན་གྱི་ཤུགས་རྐྱེན་རྒྱ་སྐྱེད་བྱེད་རྒྱུར་འབད་བརྩོན་ཆེར་བསྐྱེད་གནང་ངེས་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་། སྒྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་དང་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཀྱི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་རིའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་ནང་སྲིད་དོན་ཚོགས་པ་སོ་སོའི་འོས་མི་ཐག་གཅོད་ཀྱི་བརྒྱུད་རིམ་དང་། དེ་ནས་སྲིད་དོན་ཚོགས་པ་གཉིས་ཀྱི་སྲིད་འཛིན་འོས་མི་གཉིས་ཀྱིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ནང་མང་ཚོགས་ལ་གཏམ་བཤད་དང་འོས་བསྡུ་བ་མི་མང་དང་ཐད་ཀར་འབྲེལ་གཏུག་གནང་ནས་ལས་འཆར་ངོ་སྤྲོད་གནང་རྒྱུ་མཚོན་པའི་ཟླ་བ་མང་པོའི་རིང་ལ་ཡང་དྲིལ་བསྒྲགས་ལས་འགུལ་གནང་གི་ཡོད་པ་མ་ཟད། རྒྱལ་ཡོངས་ལ་ཐད་ཀར་རྒྱང་སྲིང་བྱས་པའི་བགྲོ་གླེང་སྔ་རྗེས་ལ་ཡང་གདོང་ལེན་གནང་དགོས་པ་སོགས་རྒྱུན་རིང་ལ་དཀའ་ཚེགས་ཅན་གྱི་འོས་བསྡུའི་བརྒྱུད་རིམ་མང་པོ་ཞིག་ལ་ཞུགས་དགོས་ཀྱི་ཡོད་རེད། ད་ལོའི་སྲིད་འཛིན་འོས་བསྡུ་དེ་རྒྱལ་ནང་དུ་དཔལ་འབྱོར་གྱི་དཀའ་ངལ་དང་རྒྱལ་སྤྱིའི་ནང་ཨ་རིའི་དབུ་ཁྲིད་ཀྱི་འགན་འཁུར་སོགས་ཀྱི་ཕྱི་འབྲེལ་སྲིད་བྱུས་ལ་ཡང་གདོང་ལེན་བྱེད་དགོས་པའི་འགག་རྩའི་དུས་ཚོད་ཞིག་ལ་ཡང་ཨ་ནི་འོས་བསྡུ་དེ་གནང་གི་ཡོད་པ་སོང་ཙང་བགྲོ་གླེང་རྣོ་ངར་ཆེན་པོ་ཅིག་གི་འོས་བསྡུ་ཅིག་ཆགས་བསྡད་ཡོད་རེད། ད་རིང་བགྲོ་གླེང་སྡེ་ཚན་ནང་དུ་ཨ་རིའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་ནང་དྲིལ་བསྒྲགས་ལས་འགུལ་དང་བགྲོ་གླེང་སོགས་ཀྱི་ཁྱད་ཆོས་དང་དེ་དག་གི་དངོས་གཞིའི་འོས་བསྡུའི་གྲུབ་འབྲས་ལ་ཡང་ཤུགས་རྐྱེན་གང་བྱེད་དགོས་པ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་ལ་ཡང་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་བཀར་ལས་འཆར་འགན་འཁུར་བ་བསྟན་འཛིན་ཆོས་སྒྲོན་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་དང་པོ་ང་ཚོ་ད་ཅིག་གོང་དུ་ཞུས་པ་ནང་བཞིན་ད་ཨ་རིའི་སྲིད་འཛིན་འོས་བསྡུ་གི་བརྒྱུད་རིམ་འདི་རྒྱུན་རིང་པོ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་དྲིལ་བསྒྲགས་ཀྱི་ལས་འགུལ་རེད། ཨ་ནི་བགྲོ་གླེང་གནང་ཡ་ལ་སོགས་གང་ལྟར་ཅིག་བརྒྱུད་རིམ་ཞེ་པོ་ཅིག་གི་ཐག་ཅིག་རེད་ཤག་དང་པོ་དེ་ལ་ཡ་ད་ཅིག་བྱས་ན་ཨ་རིའི་འོས་བསྡུ་འདི་དཔེར་ན་ད་ད་ལྟའི་འདུག་སྟེ་ཙམ་རོམ་ནི་ཡིན་ན་ཕལ་ཆེར་ལོ་གཉིས་ནས་དྲིལ་བསྒྲགས་ལས་འགུལ་འདི་ནས་མར་འགོ་བཙུགས་ཡོད་རེད། བྱས་ཙང་འོས་མི་ཐག་གཅོད་བྱེད་སྟངས་དང་ཨ་ནི་སྲིད་དོན་ཚོགས་པ་གཉིས་ནང་ནས་ད་དཔེར་ན་ད་ལོ་ཡིན་ན་སྤྱི་མཐུན་ཚོགས་པ་འདི་ད་ཅིག་གི་སྲིད་འཛིན་ལས་ཐོག་པ་ལ་ཁ་གཏད་བཅག་གི་གནས་སྟངས་ཡིན་ཙང་ཅིག་ཁོ་ཅིག་འདི་བརྒྱུད་རིམ་ལོག་ཏུ་བུ་ཆུང་ལ་དང་པོ་ཅིག་ག་འདྲ་རེ་ཡོང་བསྡད་ཀྱི་ཡོད་རེད། ཨ་རིའི་ཆབ་སྲིད་འགྲོ་ལུགས་ཐོག་ནས་སྲིད་འཛིན་འོས་བསྡུ་བྱེད་ཡག་གི་ད་ ད་བར་སྐབས་ཅིག་ནས་ཅིག་འགྱུར་བ་ར་ཕྱིན་བྱས་ད་ལྟའི་ཆ་ལ་ག་འདྲས་ཆགས་དེར་ཐོག་མར་ཆབ་སྲིད་ཚོགས་པ་གཉིས་ནང་ཁུལ་གྱི་ད་ཅིག་ནང་ནས་སྲིད་འཛིན་འོས་མི་གདམ་ཡག་གི་ཁོའི་ལམ་སྲོལ་ད་ཁོ་ཟླ་བ་མང་པོ་ཅིག་འགྲོ་དགོས་ཡ་གཅིག་ཡོད། དེའི་ནང་ལ་ཡ་ཕན་ཚུན་བརྡར་ཤ་བྱས་བྱས་ཅིག་ཁོའི་ལམ་དེ་ནས་ཡར་སླེབས་བྱས་མཐའ་མ་ད་ཚོགས་པ་འདིའི་འོས་མི་ཆགས་པའི་བཟོ་འདྲ་འདིའི་ལམ་ཁོ་ལེའུ་གཅིག་ཆགས་དེར། དེ་ནས་དངོས་སུ་ད་ཚོགས་པ་གཉིས་ཀྱི་འོས་མི་ཐོན་རྗེས་ཨ་ནི་ཟླ་བ་འགའ་ཤས་རིང་ག་ད་ཚོགས་པ་གཉིས་ཀྱི་འོས་མི་ཡིན་ཟེར་བྱས་བྱས་ཁོ་རང་གཉིས་བར་ལ་ཡང་ཅིག་ཕན་ཚུན་བགྲོ་གླེང་བྱེད་ཡག་གི་ད་དེ་ལ་མཚོན་པའི་ཅིག་བསམ་ཚུལ་སྟོན་ཡག་དེ་ཁོ་ལུགས་སྲོལ་བཟོ་འདྲ་འདི་འདྲའི་བཟོ་འདྲ་ཅིག་ད་ལྟའི་ཆ་ལ་ཨ་རིའི་ཆབ་སྲིད་འགྲོ་ལུགས་འདི་ཆགས་བསྡད་པ་ད་འདིའི་རྐྱེན་པས་ད་དུས་ཚོད་ཅིག་གང་འཚམ་ཅིག་རྒྱུ་མཚན་འདིའི་ཆ་ནས་འགོར་གྱི་ཡོད་རེད། འདི་ག་འདི་ངས་སྣོན་པ་ཅིག་ཞུས་ན། ཕི་སྐུ་ངོ་ཤི་ཁོ་རང་ཚོའི་གི་ཨ་ནི་ཆབ་སྲིད་ཚོགས་པའི་ནང་ལོགས་ནས་ད་འོས་མི་བདམས་དུས་ཙམ་པ་ཡིན་ནའི་ཁོ་རང་ཚོའི་ཨ་ནི་འགྲན་བསྡུར་འདི་མཁྲེགས་པོ་ཞེ་པོ་གཅིག་གཅིག་ལ་རྦད་བཀར་བྱས་ཨ་ནི་ཁྱེད་འདི་ལབ་ཁྱེད་འདི་ལབ་རྦད་འཁྲུག་པོ་ཞེ་པོ་བྱས་བྱས་ཁོང་ཚོའི་གི་འགྲན་བསྡུར་བསྡུར་བྱས་མི་ཡར་བདམས་ཡག་འདི་ཚགས་ཚུད་པོ་ཅིག་བྱས་ཨ་ནི་ལམ་ཁ་གཏིང་ཟབ་པོ་ཅིག་ནས་འགྲོ་གི་འདུག་བསམ་སོང་། བྱས་ཙང་དེ་ཚོ་ཁོང་ཚོ་ནང་བཤད་ནས་ད་དཔེར་ན་ཅིག་གི་དང་པོ་ལ་སྲིད་དོན་ཚོགས་པ་ཁོ་རའི་གི་དཔེར་ན་འོས་མི་དེ་བདམས་ཡོང་དཔེར་ན་ད་ལོ་ཡིན་ན་ད་རེས་འོས་བསྡུ་འདིར་ཆ་མཚོན་པ་ཡིན་ན་སྤྱི་མཐུན་ཚོགས་པའི་ད་སྲིད་འཛིན་འོས་མི་མཐའ་མ་དེ་ལ་ཡ་རོམ་ནི་འདུག་བྱས་ད་བདམས་ཐོན་བྱུང་བ་རེད། ད་དུས་སྔོན་ལ་རོམ་ནི་གི་མི་ཕལ་ཆེར་བརྒྱད་ཙམ་མཉམ་དུ་མ་རེད། མི་བརྒྱད་ཙམ་མཉམ་དུ་གང་ལྟར་འགྲན་བསྡུར་བྱས་ནས་སྲིད་འཛིན་གྱི་དངོས་གཞིའི་འོས་བསྡུ་བྱས་པ་ནང་བཞིན་གྱི་དྲིལ་བསྒྲགས་ལས་འགུལ་སྤེལ་རེད། དེ་སྐབས་དེ་དུས་དྲིལ་བསྒྲགས་ལས་འགུལ་དེ་སྤྱི་མཐུན་ཚོགས་པ་དེ་ནང་ལ་འབྲེལ་བ་མེད་པ་བྱས་བསྡད་འཇོག་རེད་པ། བྱས་ཙང་དེ་འདྲའི་གི་རྒྱུན་རིང་པོ་ཡོད་དེ་དེའི་གི་སྲིད་དོན་ཚོགས་པ་གཅིག་ཞེ་པོ་ཅིག་གི་དྲིལ་བསྒྲགས་དང་དེ་ལས་འགུལ་སྤེལ་སོགས་གཞན་དག་དེ་ཅིག་ཁ་སིམ་པོ་རུ་ཅིག་གནས་བསྡད་གནས་སྟངས་ཅིག་ཡང་ཆགས་བསྡད་ཀྱི་འདུག་ཨ། དེ་ཚོས་ཡང་ཅིག་གི་ཁོ་དགེ་སྐྱོན་རུ་ཅིག་ག་འདྲ་རེད་ཟེར་གྱི་འདུག་རེད། ཕྱོགས་གཅིག་ནས་ད་ལྟ་ཡིན་ནའི་ཕྱོགས་གཞན་པ་གཅིག་ནས་ཁོང་ཚོས་འགྲན་བསྡུར་བྱེད་དུས་ཙམ་པ་ཡང་ཁོའི་གི་ཁྱོན་དང་མི་དེ་ཚོ་ཚང་མ་ངོ་ཤེས་ཡག་དང་ཅིག་ཆེ་བོ་རེད་པ། འདི་གང་དེ་ད་དུས་རྒྱུན་ཡིན་ན་ཨ་ནི་ད་ལྟའི་རྩིས་གཞི་དེ་ལ་ད་སྲིད་འཛིན་ཨོ་བྷ་མ་བསྐྱར་དུ་སྤྱི་མཐུན་ཚོགས་པའི་ག་རེ་ཟེར་དམངས་གཙོ་ཚོགས་པའི་བུ་དེ་ཁོང་ཚོ་འགྲན་བསྡུར་དེ་བྱེད་དགོས་མེད་དུས་ཙམ་པ་ཁོ་དབྱེ་བ་ཞིག་ཆགས་པ་རེད་པ། དམངས་གཙོ་ཚོགས་པ། President Obama དངོས་སུ་བདེ་པོ་བྱས་མེད་པ་བྱས། སྤྱི་མཐུན་ཚོགས་པའི་ནང་ལོགས་དེ་ཁོ་རང་ཚོས་ཀྱི་ཨ་ནི་འགྲན་བསྡུར་བྱེད་དུས་ཙམ་པ་འདི་ཏོག་ཙམ་ཡང་གྱོང་ཏོག་ཙམ་རག་མེད་ངའི་བསམ་བསམ་རེ་ཞིག་ད་འདུག་ནའོ། དེ་ནི་འདི་གཏན་འཁེལ་བའི་བརྒྱུད་རིམ་ཅིག་མ་རེད་པ། རེད་རེད། སྲིད་འཛིན་ལས་ཐོག་དེ་ཡི་གི་གལ་ཏེ་དུས་རིམ་གཉིས་པའི་ནང་སྲིད་འཛིན་གནང་འདོད་མེད་པའི་ཅིག་འདུན་པ་བཏོན་གནང་བས་ན་ཤུགས་མ་གཏུགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀ་གི་ནང་ལ་ཅིག་ད་བགྲོ་གླེང་དང་འགྲན་བསྡུར་དེ་ཡོང་གི་རེད་པ། ད་བར་སྐབས་ཅིག་ནས་ད་འདས་པའི་ད་སྲིད་འཛིན་གསུམ་ནང་ལ་སྲིད་འཛིན་ལས་ཐོག་པ་ཚང་མས་དེ་དུས་སྐབས་གཉིས་གཉིས་གཉིས་གནང་བཞུགས་པ་ཡིན་ཙང་འདིའི་རྐྱེན་པས་ད་ཚོགས་པ་གཞན་འདི་ལ་འདི་འདྲས་ཅིག་ཆབ་སྲིད་ཀྱི་རྣམ་དཔྱོད་སྟོན་ཡག་གོ་སྐབས་མེད་པ་བཟོ་འདྲ་ཅིག་འདི་མཐོང་བསྡད་ཡོད། ད་སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡ་དཔེར་ན་འོས་བསྡུའི་བརྒྱུད་རིམ་འདི་གའི་དེ་ད་དཔེར་ན་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆ་མཚོན་པ་ཡིན་ན་དབྱིན་ཇི་ལུང་པ་དང་རྒྱ་གར་གཉིས་ཆགས་བསྡད་ཡོད་རེད། ད་འོས་བསྡུ་གི་ཐོག་ལ་ཡ་རྣོ་ངར་ཆེ་ཤོས་ཀྱི་ད་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད་པ། དེ་གཉིས་ཀྱི་ནང་ལ་ཡ་དཔེར་ན་འོས་བསྡུ་གི་ད་ལས་རིམ་འདི་གའི་དེ་ཕལ་ཆེར་ཟླ་བ་གཅིག་གོང་ནས་ཨ་ནི་ཟླ་བ་གཅིག་ནང་ལ་ཡ་ཨ་ནི་ཆ་ཚང་ཚར་ནས་ཅིག་ད་དཔེར་ན་ཅིག་རྡོག་སྒྲིལ་ཡ་རེད་པ་ཅིག་ད་འོས་བསྡུ་དྲིལ་བསྒྲགས་ལས་འགུལ་དེ་འོས་བསྡུ་དངོས་གཞི་མ་བྱས་བར་དུ། ད་ཨ་མི་རི་ཀའི་ནང་ཕལ་ཆེར་ད་ད་ལོ་ད་གོང་དུ་ཞུས་ནང་བཞིན་ད་རེས་དེ་ཕལ་ཆེར་ལོ་གཉིས་ཅིག་ཧ་ལམ་ད་འོས་བསྡུའི་གནས་ཚུལ་དེ་གོ་གོ་བར་བསྡད་བསྡད་རེད་པ་ཅིག་ཆགས་བསྡད་ཡོད་རེད། ཅིག་རྣམ་པ་ཚོས་འདུག་ཟེར་དུས་ཙང་འདི་རྒྱུན་རིང་དྲགས་པའི་སྐྱོན་རེད་པ་ཅིག་ཟེར་གྱི་ཡོད་ན་རྒྱུན་རིང་པོ་ཡོད་ཙང་འདི་གི་ཅིག་དགེ་དང་སྐྱོན་རེད་པ་ད་དགེ་སྐྱོན་གཉིས་ཀ་ཏན་ཏན་ཡོད་ཀྱི་རེད། དགེ་དང་སྐྱོན་ག་རེ་ཡོད་རེད་ཅིག་ཟེར་གྱི་འདུག་ཨ་རིའི་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་ད་མ་གཞི་ཆབ་སྲིད་ཀྱི་འགྲོ་ལུགས་ཚང་མ་རྒྱལ་ཁབ་དེའི་གི་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་ཅིག་བཟོས་བསྡད་པ་ཆགས་བྱུང་བཞག་པ་ཤ་སྟག་ཆགས་བསྡད་པ། ད་ལྟའི་ཨ་རིའི་སྤྱི་ཚོགས་གནས་སྟངས་ཆ་ནས་ཕལ་ཆེར་ངས་རྒྱུན་རིང་དྲགས་པ་རེད་ཞུ་ན་ཕལ་ཆེར་འགྲིག་གི་ཨ་ཡོད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ཨ་མི་རི་ཀའི་སྤྱི་ཚོགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཅིག་ཆབ་སྲིད་ཚོགས་པ་སོ་སོ་སོའི་གི་ཡང་ཅིག་ལས་འགུལ་སྤེལ་ཡག་གི་ཅིག་གོ་སྐབས་ཅིག་དང་ས་ཆ་ཅིག་ཡོད་པ་བྱས། དཔེར་ན་རྒྱ་ནག་སོགས་རོ་བྱས་ན་དེ་འདྲའི་ཁོ་ཡོད་མ་རེད། རྒྱ་ནག་དམར་ཤོག་ཚོགས་པ་མིན་པའི་ཚོགས་པ་མང་པོ་ཞིག་ཡོད་ཟེར་གྱི་ཡོད་རེད། ཚོགས་པ་གཞན་པ་དེ་ཚོར་འགུལ་སྐྱོད་རྒྱག་ཡག་གི་གོ་སྐབས་ཅིག་དང་ཡོད་མ་རེད། ད་དེ་ཨ་མི་རི་ཀ་སོགས་རོ་ཡིན་པ་ཡིན་ན་ཚོགས་པ་ཚོགས་པའི་གི་གནས་སྟངས་དཔག་པའི་འགུལ་སྐྱོད་རྒྱག་ཡག་ཞེ་དྲག་ས་རྒྱ་རྒྱ་ཆེན་པོ་ཡོད། དེ་དང་མཉམ་དུ་ཅིག་ཡང་ཚོགས་པའི་ནང་ནས་འོས་མི་ཡར་ཡོང་སྟངས་དང་དེ་ད་ཨ་མི་རི་ཀའི་མི་མང་གི་ཡང་བསམ་བློའི་ཆུ་ཚད་དང་དེ་ཚོ་ཚང་མ་བསྡུར་ཡོང་དུས་གང་ལྟར་ཅིག་ལས་རིམ་འདི་ཅིག་དུས་རྒྱུན་རིང་པོ་ཞིག་ཆགས་ཀྱི་ཡོད་པ་ཡིན་པ་ཡིན་ནའི་ཨ་མི་རི་ཀའི་སྤྱི་ཚོགས་རང་གི་འགྲོ་ལུགས་ཐོག་ལ་སྐྱོན་དེ་ཙམ་རང་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་དཔལ་འབྱོར་དང་ད་འདི་འདྲས་ཀྱི་ཤུགས་མ་གཏུག་གི་ད་ དགོས་མཁོ་ད་མང་དྲགས་པ་དང་། འདི་ཡིན་དུས་དཔལ་འབྱོར་ཡོད་མཁན་གྱིས་ད་ཨ་མི་རི་ཀ་ཆབ་སྲིད་ལ་ཅིག་བག་ཆགས་ཡོང་གི་འདུག་ཟེར་ཡ་འདིའི་སྐྱོན་དེ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ད་ལྟ་བུ་ཆུང་ལགས་གསུངས་སོང་རེད། དམངས་གཙོའི་འོས་བསྡུའི་གི་ལས་རིམ་འདི་ཨ་མི་རི་ཀའི་སྤྱི་ཚོགས་ནང་ལོགས་ལ་ཁོ་འོས་བསྡུའི་ལས་རིམ་རེད་པ་ལོགས་ཀ་རེད་པ་མིན་པ་བྱས། ཁོ་འོས་བསྡུའི་ལས་རིམ་འདི་མི་དཀྱུས་མས་ཀྱི་འདི་ནང་ལོགས་དེ་དང་བླངས་ཀྱི་ད་དཔེར་ན་ང་ཚོ་ནང་ལ་བསྡད་མཁན་ཡིན་ན། ནང་དགོང་དག་ལ་སྒོ་རྡུང་བྱས་ཁྱེད་རང་ཚོ་འོས་བསྡུ་བྱེད་ཀྱིན་པས། ཁྱེད་རང་འོས་ཤོག་རྒྱག་ཡག་གི་འདི་ཕོམ་ཤོག་བྱེད་ག་ཕྱིན་པས། ཁྱེད་རང་ཨ་ནི་ཁ་པར་བཏང་མཁན་ཉིན་ལྟར་རེ་ཁ་པར་གཉིས་གསུམ་འབྱོར་གྱི་འདུག་ཨ་ནི་ཁྱེད་རང་ཚོ་འོས་བསྡུ་བྱེད་ཀྱིན་པས། ཨ་ནི་སྲིད་འཛིན་ཨོ་བྷ་མ་ལ་བྱེད་རོགས་བྱེད་ཡ་མིན་ན་ཨ་ནི་རོམ་ནི་ལ་བྱེད་རོགས་བྱེད་ཟེར་ཡ་འདྲ་པོ་འདྲ་འདི་ཚོ་ཚང་མ་དང་བླངས་ཀྱི་མི་ང་ཚོའི་ངོ་ཤེས་པ་ད་ལས་ཁུངས་ནང་ལོགས་ལས་རོགས་དང་འདི་ཚོ་མི་མང་པོས་ཀྱིས་སོ་སོའི་ལས་ཀ་བྱས་པ་འདིའི་སྒང་དེ་ལ་ཐོས་པ་གི་འགན་ལེན་བྱས་ནས་འོས་བསྡུ་བྱེད་ཡག་གི་ལས་རིམ་དེ་བུ་ལ་འཛུལ། ཆབ་སྲིད་ཚོགས་པའི་ནང་ལོགས་འཛུལ། འདི་དཔེ་མ་grassroot ད་རྨང་གཞི་བུ་ལ་མང་པོ་ཅིག་ཡོད་དུས་ཙམ་པ་ཁོས་དེ་འདྲའི་རྒྱུན་རིང་པོ་བཟོ་དུས་ཙམ་པ་འདི་ཚོ་ཚང་མ་ཡ་གསོ་ཡག་བྱེད་ཕིང་མེད་འགྲོ། དེ་སློབ་གྲྭའི་ནང་ལོགས་ཡིན་ན་ངའི་བུ་ད་ལྟ་འཛིན་གྲྭ་8པ་འགྲོ་གི་རེད། ལོ་13རེད། ཡིན་ནའི་ཁོ་རང་ཚོ་འདི་འོས་བསྡུ་གི་སྒྲིག་འཛུགས་འདི་སློབ་སྦྱོང་སྦྱང་བཞིན་པའི་སྐབས་སུ་རེད། ཨ་ནི་ཉིན་ལྟར་རེ་བཞིན་ཕ་གིར་བགྲོ་གླེང་རེ་རེ་ཚོགས་དུས་ཙམ་པ་ཁོ་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་འདུག་དགོང་དག་ཆུ་ཚོད་ཕྱི་པོ་ཆུ་ཚོད་10དང་ཕྱེད་ཀ་བར་དུ་བསྡད། འདི་སྒང་ལ་བགྲོ་གླེང་བྱས། ང་ཚོ་མཉམ་དུ་བགྲོ་གླེང་བྱས། སློབ་གྲྭའི་ནང་ལོགས་ཕྱིན་ནས་ཁོ་རང་ཚོ་ཨ་ནི་སོ་སོ་སོའི་གི་ཨ་ནི་ཆབ་སྲིད་ཚོགས་པ་གྲོགས་པོ་ཚོ་མཉམ་དུ་བཟོས། ཨ་ནི་འཛིན་གྲྭའི་ནང་ལོགས་བགྲོ་གླེང་བྱས། འདི་ཚོ་དཔེ་མང་ཤོས་ཅིག་ནས་བསླབ་ཀྱི་འདུག་ཁོ་ཚོས། བྱས་ཙང་འདུག་སེ་བྱས་བྱས་ཁོ་གཏིང་རིང་པོ་ཅིག་ཕར་ཚུར་ཚང་མ་ཁེ་ཕན་ཡོད་ས་རེད་ལགས། དེ་ནས་ཨ་མི་རི་ཀའི་འོས་བསྡུ་གི་ད་དྲིལ་བསྒྲགས་ཀྱི་བརྒྱུད་རིམ་དེ་ལ་ཡ་ད་དཔལ་འབྱོར་འགྲོ་གྲོན་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ད་རེས་ཀྱི་འོས་བསྡུ་གི་དཔེར་ན་དྲིལ་བསྒྲགས་ལས་འགུལ་ལ་ཆ་མཚོན་པ་ཡིན་ན། ཕལ་ཆེར་ད་ལྟ་འདུག་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་ཆ་མཚོན་པ་ཡིན་ན། སྲིད་འཛིན་ཨོ་བྷ་མ་དང་ཁོང་ཁ་གཏད་ཅིག་གི་མིད་རོམ་ནི་གཉིས་ཀྱིས་འོས་བསྡུ་དྲིལ་བསྒྲགས་ད་དེ་བརྙན་འཕྲིན་དང་རླུང་འཕྲིན་གྱི་ནང་ལ་ཡ་དྲིལ་བསྒྲགས་ད་གླ་ཡོད་དྲིལ་བསྒྲགས་རེད། ད་གླ་ཡོད་དྲིལ་བསྒྲགས་ཁོ་རང་ལ་ཡ་ཕལ་ཆེར་ས་ཡ་900ཙམ་ཅིག་བཏང་པ་རེད་ཟེར། ད་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཐོན་བསྡད་ཀྱི་འདུག་བ། བྱས་ཙང་འོས་བསྡུ་གི་དྲིལ་བསྒྲགས་ཀྱི་ད་ཅིག་ལས་རིམ་དེ་ཚོའི་གི་ཅིག་དངོས་གཞི་གི་འོས་འཕེན་མཁན་གྱི་མི་མང་གི་བསམ་བློ་ནང་ལ་ཡ་འགྱུར་ལྡོག་དང་ཤུགས་རྐྱེན་རུ་ཅིག་ག་འདྲ་ཐེབས་སྲོལ་ཡོད་རེད། ད་སྤྱི་ཚོགས་གནས་སྟངས་ཆ་ནས་ཐོག་མར་དེང་སང་འདི་འཕྲུལ་ཆས་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ཅིག་རྒྱང་བསྒྲགས་དང་འདི་ཚོའི་ད་མི་མང་མཉམ་དུ་ཐད་ཀར་འབྲེལ་བ་བྱེད་ཡས་ཀྱི་ཐབས་ལམ་བཟང་ཤོས་ཅིག་དང་ཅིག་ཕན་ཐོགས་ཤོས་ཅིག་ཆགས་བསྡད་ཡོད། རྒྱ་གར་སོགས་རུ་ཕྱིན་པ་ཡིན་ན་ད་བརྙན་འཕྲིན་ཡོད་དོ་ཡོད་རེད། ཅིག་མང་ཚོགས་ཡང་འདུ་འཛོམས་བྱས་སྟོང་ཕྲག་མང་པོ་མཉམ་དུ་ཆབ་སྲིད་ཚོགས་པ་སོ་སོའི་གི་ཅིག་དྲིལ་བསྒྲགས་བྱེད་ཡག་ལུགས་སྲོལ་འདི་ཅིག་ཡོད་རེད་བ། ཨ་མི་རི་ཀ་ལ་དེ་པར་ཅིག་འཛོམས་པ་ཡིན་ན་འདི་འདྲ་མང་པོ་ཡོང་གི་མེད་པས། ཡོད་པ་ཡིན་ན་བརྒྱ་ཕྲག་འགའ་ཤས་ཅིག་ཡོད་པ་སོགས་འདི་ཚོ་ཡིན་པ་ཡིན་ན་འདི་ཅིག་བརྙན་འཕྲིན་རེད། རླུང་འཕྲིན་རེད། འདི་ཚོའི་གསར་འགྱུར་བརྒྱུད་ལམ་ཁག་གི་ཕར་གནས་ཚུལ་ཁྱབ་སྤེལ་བྱེད་དུས་མི་མང་པོ་ཞིག་ལ་ཁྱབ་འགྲོ་གི་འདུག་དེ་དང་སྦྲགས་ནས་ད་བརྙན་འཕྲིན་དང་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་བྱེད་ཡ་དེ་ལས་དངུལ་འབོར་ཤུགས་ཆེན་པོ་ཅིག་བཏང་གནང་དགོས་རེད་བ། ད་ལོའི་ད་འོས་བསྡུ་འདི་ལ་ཕལ་ཆེར་དངུལ་འབོར་ད་མང་པོ་ཞེ་པོ་ཅིག་ཆགས་ཡ་དེ་རྒྱུ་རྐྱེན་གཉིས་མེད་འགྲོ་སོང་། གཅིག་དེ་དུས་ཚོད་ཆ་ནས་གོང་འཕར་བསྡད་པ་ཅིག་ཆགས། དེ་ལས་གལ་ཆེ་ཆེ་ད་ལོའི་འོས་བསྡུ་དེ་ད་དེ་སྔ་ཁག་འགའ་ཤས་དང་འདྲ་བའི་ག་ཟེར། འོས་མི་གཉིས་ཀ་གིས་ད་སུ་ཐོབ་མ་ཐོབ་ཟེར་ཏེ་ཉེ་པོ་ཞེ་པོ་ཅིག་ཆགས་བསྡད་དུས་གཉིས་ཀ་ངོས་ཕྱོགས་ནས་ད་སོ་སོ་ཐོབ་པ་ལ་ད་གོམ་པ་གཅིག་ཐོས་པ་སྤོ་ཐུབ་པ་ཡིན་ན་སྤོ་ཡག་གི་ད་འདུན་པ་དང་ཁོར་ཡུག་བསྐྲུན་དགོས་སྐོར། ད་འདི་ཡིན་དུས་འགྲོ་སོང་ག་རེ་ཡིན་པ་ཡིན་ན་ཅིག་མང་བཏང་ཡག་གི་ད་ཤུགས་མ་ཐུག་གི་དེ་འདྲ་ཆགས་བསྡད་ཤག་རེད། ད་འདི་གང་དེ་ང་རང་སྒེར་བསམ་ཚུལ་ཡིན་ན་སོ་སོ་ལུང་པའི་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་དང་ཅིག་འཕྲད་བསྡད་པའི་སྐབས་སུ་དེ་དངུལ་འབོར་ཆེན་པོ་འདི་ག་ཅིག་ད་དྲིལ་བསྒྲགས་བྱེད་ཡ་ལ་བཏང་ཡ་འདི་གི་ཨ་ནི་ཁོ་ག་འདྲས་འདི་བྱེད་ཀྱི་ཡོད་ན་ཟེར་བ། ཁོ་འདི་ག་བཏང་དགོས་ཀྱི་ཡོད་ན་བསམ་བསམ་ར་འདྲས་ཡོད། ཡིན་ནའི་ཡང་དུ་སྤྱི་ཚོགས་ཀྱི་དེང་སང་གི་སྤྱི་ཚོགས་དེར་བལྟས་ན་བུ་ཆུང་ལགས་གསུངས་པ་རེད། མི་ཚང་མ་ཨ་ནི་རླུང་འཕྲིན་ལྟ་ཡ། ལག་པའི་འཕྲུལ་ཆས་ལྟ་ཡ། ད་ཅིག་ཨིན་ཊར་ནེཊ་དེ་ཚོ་ཚང་མ་གི་ཞེ་པོ་འདི་ནང་ལོགས་ཐིམ་བསྡད་དུས་ཙམ་པ་ཨ་ནི་ཁོ་རང་མི་གཅིག་འོས་མི་ཚོ་མི་རེ་རེ་ས་གནས་རེ་རེ་ལ་སྐད་ཆ་བཤད་ག་ཕྱིན་པ་ལས་ཁོ་དེ་འདྲའི་གཅིག་ནང་ལོགས་བཤད་པ་འདི་ཁོ་ཤུགས་ཆེན་པོ་ཞེ་པོ་མ་ཁྱབ་བསྒྲགས་རེད་སྐོར་བ། འདི་སྒང་ལ་གཉིས་པ་འདི་སྒང་དེ་བཤད་དུས་ཙམ་པ་ད་སོ་སོས་བཟོས་པ་ཡོད་རེད། ད་ག་ནང་བཞིན་སོ་སོ་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཁག་གིས་བཟོས་པའི་ལྟད་མོ་དེ་ཚོའི་ནང་ལོགས་ལ་སོ་སོ་རང་གི་ཁ་ནས་བཤད་པ་ལས་ཕ་གི་ནང་ལོགས་ཤུགས་ཆེ་བཤད་ཐུབ་འདུག་ཨ། སྐྱོན་བརྗོད་མང་ང་ཅིག་བྱས་ཐུབ་འདུག་ཨ། སོ་སྐྱོན་བརྗོད་ཁ་ཤས་དངོས་གནས་འོ་ཙི་འདི་འདྲའི་ད་ག་འདྲས་ལབ་ཡོང་བསམ་བསམ་མ་འདྲ་དཔེ་མཁྲེགས་པོ་འདྲ་གཅིག་གཅིག་ལ་དུ་སྐྱོན་བརྗོད་བྱེད་ཡ་འདི་ཤུགས་ཆེན་པོ་ཆགས་ཡོང་གི་འདུག་འདི་གིས་ཨ་ནི་མི་གི་རྣམ་པ་བསམ་བློ་འགྱུར་ཡ་ཁྱད་པར། གོང་བསྟན་ཆོས་ལགས་དེ་གསུངས་ནང་བཞིན་བྱས་ནས་ད་དྲིལ་བསྒྲགས་ཀྱི་ཡིག་ཆ་དེ་ཚོ་ནང་ལ་ཡང་ད་སྐྱོན་བརྗོད་ཀྱི་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་གནས་སྟངས་ཅིག་གསུངས་པ་རེད། ད་ལྟ་ད་ལོའི་འོས་བསྡུ་འདི་ནང་ལ་དཔེར་ན་ད་སྲིད་དོན་ཚོགས་པ་གཉིས་ཀའི་རེད། ད་ནས་སྲིད་འཛིན་འོས་མི་གཉིས་ཀྱི་དྲིལ་བསྒྲགས་ལས་ཀྱི་ད་གླ་ཡོད་གསལ་བསྒྲགས་དེ་འདྲ་མང་པོ་ཞེ་པོ་ཅིག་མར་སྟོན་གྱི་ཡོད་རེད། དེ་མ་ཟད་ད་ཁོ་རང་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཀྱང་སྲིད་དོན་ཚོགས་པ་སོ་སོས་ཀྱི་ད་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་སྒེར་པའི་ངོས་ནས་སྟོན་འདུག་དེ་ཙང་ད་ལོ་དེ་ཅིག་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡ་བྱས་པ་ཡིན་ན་ཅིག་འོས་བསྡུ་དྲིལ་བསྒྲགས་དེ་གས་དེ་ད་ཁོང་ཚོས་དབྱིན་ཇི་སྐད་ལ་ཡ་ནེ་གེ་ཊིབ་ཅིག་ཟེར་བཤད་བསྡད་ཀྱི་འདུག་བ། ཕལ་ཆེར་ག་ད་སྐྱོན་བརྗོད་དང་རྩུབ་པོ་ཕར་ཕྱོགས་དེ་ལས་ད་དམའ་འབེབས་ཟེར་ནའི་རེད། ད་ག་ད་དེ་འདྲའི་གི་སྐྱོན་ཆེན་པོ་ཞེ་པོ་འདུག་ཟེར་ནས་བཤད་དེ། ཅིག་རྣམ་པ་ཚོས་དེ་ཅིག་དེའི་གོང་གི་འོས་བསྡུ་ཁག་དང་བསྡུར་བ་ཡིན་ན་ད་རེས་དེ་འདྲའི་ཁྱད་པར་ཆེན་པོ་ཅིག་གཟིགས་སོང་ངས། དེ་གཙོ་བོ་རུ་དེ་དཔེར་ན་ད་ག་རེ་ཐོག་ལ་ཡ་ཁོ་གཉིས་ཅིག་ད་ལྟ་ཅིག་སྐྱོན་བརྗོད་དེ་འགྲོ་བསྡད་ཀྱི་ཡོད་རེད། བུ་ཆུང་ལགས་སོང་། ངའི་བསམ་པ་ལ་ད་ལོའི་འདིའི་ནང་ལ་ཅིག་འདུག་སེ་བལྟས་བསྡད་པ། སྲིད་འཛིན་ཨོ་བྷ་མ་གི་དང་ཨོ་བྷ་མ་གི་ད་ཚོགས་པ་དམངས་གཙོ་ཚོགས་པ་གི་སྲིད་འཛིན་དེ་ལས་ཐོག་པ་ཡིན་པ་ཡིན་ནའི་སོ་སོའི་གནས་སྟངས་དེ་ལ་ཅིག་སྲུང་སྐྱོབ་མང་བ་བྱེད་དགོས་ཡ་གི་གནས་སྟངས་བཟོས་སོང་བ། དེ་ཡིན་དུས་ཕར་ཕྱོགས་དེ་རོམ་ནི་ཅིག་ད་སྤྱི་མཐུན་ཚོགས་པ་ངོས་ཕྱོགས་ནས་ཚུར་སྐྱོན་བརྗོད་བྱེད་ཡ་དེ་ཅིག་སྲིད་འཛིན་ཨོ་བྷ་མ་གིས་ལས་དོན་བྱས་བཞག་པ་ད་དེ་ཚོ་ཚང་མ་ནོར་བ་ཅིག་སྟོན་གྱི་ཡོད་པ་ད་ལས་འཆར་གསར་པ་དེ་འདྲ་སྟོན་གྱི་མེད་པ་དེ་ལ་ཞེ་པོ་ཅིག་འདི་བྱེད་བསྡད་ཀྱི་འདུག་བ། ཁོ་ཚོས་དེ་སྐྱོན་བརྗོད་དེ་ཡིན་དུས་ཨོ་བྷ་མ་ངོས་ཕྱོགས་ནས་ཚུར་ད་སོ་སོ་ཅིག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཤོས་རང་ཅིག་ད་དེ་སྐྱོན་ཆ་སོ་རོ་ཅིག་དེ་ལྷག་བསྡད་སོང་། ད་ལྟའི་དྲིལ་བསྒྲགས་ཐོག་ལ་བཀའ་མོལ་གནང་དུས་འདི་ནང་དབྱེ་བ་གསུམ་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ད་ཕྱོགས་གཅིག་ནས་དཔལ་འབྱོར་གྱི་ད་ཤུགས་རྐྱེན་འདི་གི་སྐྱོན་མང་པོ་ཅིག་མཐོང་རྗེས་ཁྲིམས་ནས་ཅིག་ཁོ་ལས་འགུལ་འདི་ཡག་པོ་ཡོང་ཐབས་ལ་ཅིག་བཟོ་ཡ་འཆར་གཞི་བཏིང་པའི་འདི་རྐྱེན་པས་སྒྲོམ་གཞི་འགའ་ཤས་བཟོས་ཡོད་རེད། ཡིན་པ་ཡིན་ན་ཡང་ད་ཨ་མི་རི་ཀའི་ནང་ལ་མི་རྣམ་དཔྱོད་བཏོན་བྱས་སྒྲོམ་གཞི་འདི་ཚོ་ལས་ཅིག་ཕར་གཡོལ་ཐབས་བྱས་བྱས་གང་ལྟར་འགྲོ་སོང་བཏང་ཡ་ཁག་གསུམ་ཡོད་རེད། གཅིག་སྲིད་འཛིན་འོས་མི་སོ་སོའི་གི་རང་གི་འགྲོ་སོང་བཏང་ཡ། ད་དྲིལ་བསྒྲགས་འདི་ཚོའི་ནང་ལ་ཕལ་ཆེར་ཞེ་དྲག་རང་སྡུག་ག་རང་ཐོན་ཐུབ་ཀྱི་མ་རེད། ག་ཚོད་འོས་མི་སོ་སོས་འགན་འཁྱེར་དགོས་པ་ཡོད་གསལ་པོ་ཞེ་པོ་ཡོད་རེད། གཉིས་པ་དེ་ལ་འོས་མི་འདིའི་གི་ཆབ་སྲིད་ཚོགས་པ་ད་མང་གཙོ་ཚོགས་པ་ཡིན་སྤྱི་མཐུན་ཚོགས་པ་འདིའི་གི་འགྲོ་སོང་བཏང་པའི་ཁག་གཅིག་ཡོད་རེད། དེ་ཚོ་ཡང་དེ་ཙམ་རང་དེ་ཡོད་མ་རེད། ད་གསུམ་པ་དེ་ལ་ཕྱོགས་གཉིས་ཀ་གི་རྒྱབ་སྐྱོར་བྱེད་མཁན་ཚོགས་པ་དེ་འདྲ་བཙུགས་བྱས་དེ་ཚོ་ཁྲིམས་ཐོག་ནས་ཆོག་གི་ཚོགས་པ་དེ་ཚོ་ལ་དངུལ་ག་ཚོད་ལེན་པ་ཡིན་ན་ཚད་ཡོད་མ་རེད། འོས་མི་དང་འོས་མི་ད་ཚོགས་པ་སོགས་ར་ཅིག་ལ་དངུལ་ཕུལ་ཡ་མང་ཚོགས་ནས་ཞལ་འདེབས་ཕུལ་ཡ་དེ་ལ་ཚད་གཞི་ར་ཅིག་ཡོད་རེད། ད་ཡིན་དུས་འདི་མཐའ་མ་གསུམ་པ་དེ་གི་ད་ཁོང་ཚོས་གི་ད་སྐྱོན་ཡིན་ནའི་ཤུགས་ཆེ་ཤོས་བྱེད་ཐུབ་ཡ་ད་དེ་མཚམས་མཚམས་ཅིག་འབྱུང་ཁུངས་དེ་ཅིག་གསལ་པོ་མེད་པ་ད་ཅིག་གཞི་རྩ་གསལ་པོ་མེད་པ་དེ་འདྲ་བྱེད་ད་འདི་ཚོས་ཚང་མས་མཉམ་རུབ་བྱས་བྱས་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་ས། ད་ལྟ་བུ་ཆུང་ལགས་ཁོང་ཚོ་ནང་བཞིན་ད་དཔེར་ན་འོས་བསྡུ་དྲིལ་བསྒྲགས་ལས་ཁུངས་དེ་ཚོ་ལ་དཔལ་འབྱོར་ཞེ་པོ་ཞིག་གི་འགྲོ་སོང་འགྲོ་བསྡད་ཀྱི་ཡོད་རེད། དཔལ་འབྱོར་མང་ཆེ་མི་མང་ནས་ཞལ་འདེབས་བསྡུས་པ་དང་ཡང་མིན་ན་སྒེར་པ་དེ་འདྲས་ཀྱི་ཞལ་འདེབས་སྤྲད་པ་དང་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་པ། ད་ཨ་རི་གི་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡང་དཔལ་འབྱོར་འདུ་འགོད་འདི་ཕྱི་གསལ་ནང་གསལ་ཅན་གྱི་གནས་སྟངས་ཅིག་ཡོད་རེད་པས། ཁོ་ཡང་ཅིག་ལྐོག་ལྐོག་སིག་སིག་བྱས་ནས་ཅིག་གནས་སྟངས་ཅིག་ཡོད་རེད། ག་འདྲ་ཅིག་རེད། རིམ་པ་གཉིས་འདི་ལ་ཕལ་ཆེར་ཕྱི་གསལ་ནང་གསལ་ཡོད་རེད་ཞུས་ན་འགྲིག་གི་རེད། ངས་ད་ལྟ་ཞུས་པ་ནང་དང་འོས་མི་སོ་སོའི་གི་ད་ཅིག་འགྲོ་སོང་བཏོན་ཡག་དོན་དུ་དངོས་སུ་བཙུགས་བཞག་པའི་ད་སྲིད་འཛིན་གྱི་འོས་མིའི་ལས་འགུལ་ལ་ཞལ་འདེབས་གནང་བ་འདི་ཚོ་ཚད་གཞི་ཅིག་ཡོད་རེད། དཔེར་ན་ཚོང་གི་སྡེ་ཚན་འདི་ཚོས་དེ་ཙམ་རང་ཤུགས་ཆེན་པོ་ཕུལ་ཆོག་གི་ཡོད་མ་རེད། ད་ག་ནང་བཞིན་མི་མང་དཀྱུས་མ་གིས་ཕུལ་བ་ཡིན་ན་ཚད་གཞི་ར་ཆོག་ད་གསུམ་པ་ད་ལྟ་ཅིག་ཁོ་ཚོའི་ཆེད་དུ་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཡིན། ད་ཚོགས་པ་མིང་སྣ་ཚོགས་བཏགས་བཞག་པ་དེ་འདྲ་ཡོད་རེད། རྒྱབ་ལོགས་སུ་ཡོད་མེད་ད་གསལ་པོ་ཞེ་པོ་རེད། དེ་ནས་ཚོགས་པ་དེ་ཚོ་ལ་ད་དངུལ་ཞལ་འདེབས་དཔེར་ན་བཟོ་གྲྭ་ཡིན་ནའི་རེད། ཡང་མིན་ན་ཚོང་པ་ཆེན་པོ་དེ་འདྲ་ཡིན་ནའི་རེད། ཡང་དེ་མིན་པའི་ན་སུ་དཔལ་འབྱོར་འབྱོར་ལྡན་པ་སུས་ཕུལ་བ་ཡིན་ནའི་དཔེར་ན་མང་པོ་ཞེ་པོ་ཅིག་ཕུལ་ཆོག་ཡག་གི་ས་ཁུལ་བྱུང་། ད་དེ་ཚོ་ཕུལ་ཆོག་པ་དེ་འདྲ་ཅིག་གི་ཁྲིམས་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་དུས་སུས་ཕུལ་ཡོད་མེད་དེ་ཁོ་ཚོས་འབྱུང་ཁུངས་སྟོན་དགོས་ཀྱི་ཡོད་མ་རེད། མངོན་གསལ་དོད་པོ། ད་དེ་ཚོས་ཀྱི་ད་གནས་སྟངས་འདི་དེ་འདྲ་ཆགས། ཡིན་ནའི་འོས་མི་རང་དེ་ཚོ་ལ་ཞལ་འདེབས་ཕུལ་བའི་ནང་ལོགས་ནས་ཨ་ནི་ཡང་སྐྱོན་བརྗོད་བྱས་བྱས་ནས་སྔས་མ་ལོ་རྒྱུས་ནང་ལོགས་ལ་ཁྱེད་རང་ལ་འདི་གི་ཞལ་འདེབས་ཁྱེད་རང་ལ་འདི་ག་ཕུལ་བྱས་ནས་ལེན་འདུག་ཨ། དེ་ཨ་ནི་ག་འདྲས་རེད། འདི་འདྲས་ཁ་ཤས་ཕར་སློག་དགོས་ཡ་ད་འདི་འདྲས་ང་ཚོ་འབྲེལ་བ་མེད་ཕར་སློག་དགོས་ཡ་ད་འདི་ཚོ་ཡོད་རེད། ད་གང་བྱས་འདི་པུ་དེ་ཡང་གང་ནའོ་སྐྱོན་ལྟ་བུ་དང་འདྲ་སྟོན་ཉེ་ནའོ། དེ་ནས་ཨ་རིའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་ནང་ལ་ཡང་ད་ཅིག་བགྲོ་གླེང་སྔ་རྗེས་གནང་ཡོད་པ་དེ་དག་རྣོ་ངར་ཆེ་ལ་ ཨ་ནི་གུས་ཚུལ་བསྟན་པ་གནང་སྲོལ་ཡོད་པ་དང་། ཨ་ནི་ད་ལོའི་བགྲོ་གླེང་གཉིས་པ་དེ་བར་ལམ་ཨ་ནི་ད་ཅིག་བགྲོ་གླེང་གནང་བའི་ནང་ནས་རྣོ་ངར་ཆེ་ཤོས་ཀྱི་བགྲོ་གླེང་ཞིག་ལ་ཡ་འདུག་ཅེས་ངོས་འཛིན་གནང་གི་ཡོད་རེད། ཨ་ནི་བགྲོ་གླེང་དེ་ནས་དུམ་བུ་ཞིག་ང་ཚོས་ཟུར་འདོན་བྱས་ནས་རྣམ་པ་ཚོ་ལ་ཅིག་སྙན་སྒྲོན་ཞུ་འདི་གཟིགས་རོགས་གནང་། ཁྱེད་རང་གིས་General Motors་མ་རྩ་གཏོང་གྲབས་དང་ད་ག་ནང་བཞིན་Chrysler་མ་རྩ་གཏོང་གྲབས་ནས་བཀྱགས་པ་རེད། མོ་ཊའི་བཟོ་ཚོང་ཁང་དེ་གཉིས་བཀྱགས་པ་ཡོད་རེད། དེ་དངོས་གནས་གསུངས་པ་ནང་བཞིན་གནང་ཡོད་རེད། ཁོང་གི་འདོད་པར་བྱས་ན་མོ་ཊ་བཟོ་ཚོང་ཁང་དེ་དག་ཚང་མ་སྟོངས་ནས་སྡོད་བཅུག་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་བྱས་ཡོད་ན་མི་ས་ཡ་མང་པོའི་འཚོ་རྟེན་ལས་ཀ་མེད་པར་འགྱུར་གྱི་རེད། ངས་བཤད་པ་ཉན་དགོས་མ་རེད། General Motors་དང་Chrysler་སོགས་ཀྱི་འགན་འཛིན་ཚོས་བཤད་པ་ལ་གསན་དང་། ཁོང་ཚོའི་ནང་ནས་ཁ་ཤས་སྤྱི་མཐུན་ཚོགས་པའི་ཚོགས་མི་ཡིན་སྲིད་པ་དང་། ཁག་ཅིག་གཅིག་བྱས་ན་སྲིད་སྐྱོང་རོ་ནི་ལ་རྒྱབ་སྐྱོར་གནང་མཁན་དེ་འདྲ་ཡིན་སྲིད་ཀྱི་རེད། འདས་པའི་ལོ་བཞིའི་ནང་ལ་ཁྱེད་རང་གིས་དབུས་གཞུང་གི་ས་ཆ་ལ་རྡོ་སྣུམ་སྔོག་འདོན་བྱེད་མཁན་ཚོ་ལ་ཆོག་མཆན་དང་བཀའ་འཁྲོལ་ཕྱིར་འཐེན་བྱས་པ་མ་ཟད། དབུས་གཞུང་གི་ཆུ་ཕྱེད་ཀ་ལྷག་ཙམ་ཅིག་བཀག་ཡོད་རེད་པ། དེ་བདེན་པ་མ་རེད། བྱས་ན་ག་ཚོད་མེད་པ་བཟོས་ཡོད། བདེན་པ་མ་རེད། བྱས་ན་ག་ཚོད་མེད་པ་བཟོས་ཡོད། སྲིད་སྐྱོང་རོམ་ནི། ང་ཚོས་རྡོ་སྣུམ་དེ་ལས་མང་བ་མཁོ་འདོན་བྱས་ཡོད། གནས་ཚུལ་གང་བྱུང་བ་རེད་ཞུས་ན། རྡོ་སྣུམ་བཟོ་ཚོང་ཁང་མང་པོ་ཞིག་གིས་གཞུང་གི་ས་ཆ་བེད་སྤྱོད་བྱ་རྒྱུ་གཡར་པོ་བྱས་པ་རེད། ང་ཚོས་གང་བཤད་ཡོད་རེད་ཟེར་ན། ས་ཆ་དེ་ཚོའི་ཐོག་ལ་ལོ་10། 20། 30་གནས་ཐུབ་ཀྱི་མ་རེད། ག་དུས་ས་དོང་བྲུས་པ་དང་རྡོ་སྣུམ་འདོན་གྱི་ཡིན། དེ་ནས་ཁེ་བཟང་བྱུང་བ་བཅས་ཁྱེད་ཚོས་ཐག་གཅོད་བྱེད་དགོས་རེད་ཅེས་བཤད་པ་རེད། གོང་དུ་ད་ལྟ་ང་ཚོས་སྙན་སྒྲོན་ཞུས་པ་དེའི་བགྲོ་གླེང་དེ་བགྲོ་གླེང་གཉིས་པ་དེ་རེད། ད་ཅིག་བགྲོ་གླེང་འདི་ད་ལྟ་ཅིག་ཨ་མི་རི་ཀའི་སྲིད་དོན་དཔྱད་ཞིབ་པ་བྱས་ན། བར་ལམ་གྱི་བགྲོ་གླེང་ནང་ནས་ཅིག་འོས་མི་གཉིས་ཀ་གི་ཧ་ཅང་གི་རྩོད་གླེང་རྣོ་ངར་ཆེན་པོ་བྱས་པའི་བགྲོ་གླེང་རེད་བྱས་ནས་གསུང་གི་འདུག་བགྲོ་གླེང་དེ་ཚོ་ལ་ཡ་ཁྱད་ཆོས་རབ་ཅིག་ག་རེ་ཡོད་རེད། ཁོང་ཚོ་བགྲོ་གླེང་གྲ་སྒྲིག་བྱེད་སྟངས་རེད། ད་ནང་བཞིན་བགྲོ་གླེང་ནང་ལ་སྐད་ཆ་བཤད་ཡས་རེད། གནད་དོན་དེ་གའི་དེ་ཚོའི་གི་ཅིག་ཨ་མི་རི་ཀའི་ཅིག་སྲིད་འཛིན་འོས་མི་གི་བགྲོ་གླེང་དེ་ཚོ་ལ་ཡ་ཅིག་རྣམ་པ་གཉིས་འདུག་ཟེར་བ་ཡིན་ན་ཁྱད་ཆོས་ཆེ་ཤོས་རབ་ཅིག་ག་རེ་འདུག་དགོངས་ཀྱི་འདུག་ད་བགྲོ་གླེང་བྱེད་ཡ་དེ་ངས་འདུག་ལྟ་དུས། ད་ལྟ་ཨིན་ཇིའི་ལུང་པ་ཡིན་ནའི་ཅིག་གཞན་པ་དེ་འདྲའི་ནང་ལོགས་ལ་སྲིད་འཛིན་དང་ལ་ཡ་གྲོས་ཚོགས་ནང་ལོགས་ཡིན་ནའི་ཡ་ཕར་བགྲོ་གླེང་བྱེད་ཅིང་སྐད་ཆ་བཤད་ས་གོ་སྐབས་མང་པོ་འབྱོར་བ། ཨ་མི་རི་ཀ་ནང་སྤྱི་ཚོགས་ནང་ལོགས་ལ་ད་འོས་མི་ལངས་མཁན་གཉིས་དེ་ཐུག་བྱས་ནས་ད་སྲིད་འཛིན་ད་ལྟ་ཨོ་མ་པ་འདྲ་པོ་ཅིག་སྲིད་འཛིན་གནང་བཞུགས་ཡོད་ནའི་སྲིད་འཛིན་རང་ལ་ཁ་གཏད་བཅག་བྱས་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་དེ་བགྲོ་གླེང་དེ་ཚོ་གཅིག་པོ་ཆགས་ཀྱི་ཡོད་ས་རེད་འདུག་ཟེར་དུས་ཙམ་པ། ཨ་ནི་དེའི་སྦུག་དེ་ལ་བགྲོ་གླེང་ཨ་ནི་དུས་རྒྱུན་བྱེད་དུས་ཁོང་ཚོ་བགྲོ་གླེང་རིམ་པ་གསུམ་ཅིག་གནང་གི་འདུག་ཨང་། གཅིག་དེ་ཨ་ནི་དེ་ཁ་ས་ཕྱི་སྲིད་སྒང་དེ་བྱས། གཅིག་དེ་ཨ་ནི་domestic་ནང་ལོགས་བྱས། ཨ་ནི་གཅིག་དེ་ཨ་ནི་སྤྱིར་བཏང་གི་མི་དཀྱུས་མ་ཚོ་དྲི་བ་བཏང་མཁན་ཡར་གདན་འདྲེན་ཞུས་བྱས་ཨ་ནི་འདུག་དྲིལ་བསྒྲགས་སྒང་དེ་འདི་ད་ལྟ་དཔེ་རྣམས་འདི་འདི་རེད་འདུག་ཨ། སོ་མི་དཀྱུས་མ་ཨེ་འདྲ་སྤྱིར་བཏང་གི་ལངས་ཕྱོགས་ཕར་དང་ཚུར་གཉིས་ཆ་མེད་པའི་གི་འདི་འདྲས་ཡར་ལངས་བྱས་ཨ་ནི་ཁོ་རང་ཚོས་དྲི་བ་བསྐུལ་བྱས་ནས་བཀའ་མོལ་ཞུ་ས་ཅིག་འདི་སྒང་དེ་ད་ཁོ་རང་གཉིས་འོས་མི་གཉིས་ཆ་ལོག་གི་ད་གོ་སྐབས་འདི་སྒང་དེ་སོ་སོ་དེ་རྒྱབ་སྐྱོར་ཞུ་མཁན་སོ་སོའི་འདི་ཚོ་ཤུགས་ཆེ་ཤོས་བཤད་དགོས་ཡ་ཞིག་རེད་བ། ཨ་ནི་བགྲོ་གླེང་དང་པོ་འདི་སྒང་དེ་སྲིད་འཛིན་ཨོ་བྷ་མ་ལ་སྐྱོན་བརྗོད་ཞུ་མཁན་མང་པོ་ཅིག་གིས་སྲིད་འཛིན་ཨོ་བྷ་མ་གིས་ཨ་ནི་ཡ་སྲིད་འཛིན་ཡིན་པའི་གི་ངོ་བོ་དེ་སྟོན་ཐུབ་མ་སོང་། ཁོ་རང་ཤོག་གུ་ལག་པ་འཆང་བསྡད་སྐྱོ་འདྲ་བོ། ཁོ་རང་ཁ་ཐུག་ཁ་གཏད་དེ་བཅག་ཐུབ་མ་སོང་། རོམ་ནི་གིས་ཡག་ག་བྱས་སོང་། ད་ལྟ་རྣམ་པ་ཚོ་ཀུན་གླེང་སྒང་ལ་ངས་མ་བུ་ཆུང་ལགས་ཕལ་ཆེར་འདུག་འདི་བཀའ་མོལ་གནང་སོང་། འདི་སྒང་དེ་འདི་བྱུང་བ་རེད་བ། ད་འདི་བྱེད་དུས་གཉིས་པ་དེ་ལ་ད་ཁོ་རང་གིས་འདི་ཡར་སྟོན་དགོས་དུས་ཨ་ནི་ཐུག་པོ་ཅིག་ངར་པོ་ཞེ་པོ་ཅིག་ཐུག་པ་འདྲ་བོ་ཞིག་བྱས་བྱས་ནས་འཁྲུག་པོ་ཞེ་པོ་བྱུང་སོང་བསམ་བྱུང་། དེ་བུ་ཆུང་ལགས་འདི་སྒང་ལ་སྣོན་པ་འདི་ཞིག་བཀའ་འདྲི་ཞུ་གི། དཔེར་ན། འོས་བསྡུ་དང་པོ་བགྲོ་གླེང་དང་པོའི་གི་རྗེས་ནས་དང་པོ་སྔོན་ལ་ཡ་ཡིན་ན། སྲིད་འཛིན་ཨོ་བྷ་མ་ད་མང་ཚོགས་བསམ་ཚུལ་བསྡུ་བའི་ནང་ལ་ཡ་ཕལ་ཆེར་10%་དེ་འདྲའི་གི་ཁྱད་པར་ཕྱིན་ནས་ཧ་ལམ་ཨོ་བྷ་མ་རང་འཇགས་ཐོབ་ཀྱི་རེད་ཟེར་བསམ་ཚུལ་ཡོད་རེད་དེ། བགྲོ་གླེང་དང་པོ་བྱས་པའི་རྗེས་ལ་ཡ་དེ་ལ་འགྱུར་བ་ཞེ་པོ་ཆེན་པོ་ཕྱིན་ནས་ད་བགྲོ་གླེང་གཉིས་པའི་གནས་སྟངས་དེ་ད་ལྟ་གོང་དུ་བསྟན་ཆོས་ལགས་གསུངས་ནང་བཞིན་གནས་སྟངས་ཆགས་རེད་བ། བྱས་ཙང་བགྲོ་གླེང་དེ་ཚོས་ཀྱི་ཅིག་འོས་ཤོག་བླུག་མཁན་མི་མང་གི་བསམ་བློ་ལ་ཡ་འགྱུར་བ་འགྲོ་ཡ་ལ་ཡ་ཤུགས་རྐྱེན་ཆེ་ཤོས་རེད་པ་དེ་ག་རེ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་དོན་དག་གཉིས་ཐོག་ནས་གཅིག་ཡོང་མེད་འགྲོ། གཅིག་དེ་གཅིག་དོ་བདག་གི་རྣམ་དཔྱོད་སྟོན་སྟངས་དེ་ལ་འདི་གི་མི་གདེང་ཚོད་ཡོད་མེད་ཅིག་བསྟན་ཐུབ་ཀྱི་ཡོད་པ་དང་། དེ་མིན་པའི་ནས་ཅིག་འོས་བབ་ཡོད་མེད་ཅིག་བསྟན་ཐུབ་ཀྱི་ཡོད་པ། ད་ཕྱི་ལོགས་ཀྱི་ད་ཅིག་མཐོང་ཚུལ་ཐོ་རངས་ནང་ནས་ཅིག་བཟོས་ཤེས་ཀྱི་འདུག་བ། གཉིས་པ་དེ་ལ་བརྗོད་དོན་དེ་ལ་ཅིག་བལྟས་ག་ལ་གང་འཚམ་ཅིག་བསྟན་ཡ། ད་ལྟ་བཀའ་གནང་ནང་བཞིན་བགྲོ་གླེང་འདི་ཚོ་ད་ལྟ་གསུམ་ནང་ནས་དེ་དང་པོ་དེའི་སྐབས་ལ། ད་ཚང་མས་མང་མོས་སོར་ག་རེ་གཏན་འཁེལ་གསུང་ཐུབ་དགོས་ཟེར་ན། སྐུ་ཞབས་རོམ་ནི་མཆོག་ནས་ཅིག་རྣམ་དཔྱོད་སྟོན་ཡ་ལ་ཡིན་པས་ནས་ཡག་ག་བྱུང་སོང་། ཅིག་ནང་དོན་གསུང་ཡ་ཡིན་ནས་ཅིག་གཏིང་ཟབ་ལོས་ག་ཚོད་ཡོད་མེད་མེད་དེ་གྲངས་ཀ་རྒྱག་ཡ་ཡོད་པ་དེ་འདྲ་བཟོས་ཐུབ་སོང་གསུང་ཡ་གཅིག་འདུག་བ། ད་སྲིད་འཛིན་ཨོ་བྷ་མ་ངོས་ཕྱོགས་ཡོད་པས་ན་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་སྲུང་སྐྱོབ་སོ་སོའི་ལངས་ཕྱོགས་དེ་ལ་སྲུང་སྐྱོབ་སྐྱོན་དེ་ཚོ་ལ་ཕར་ལྡོག་ཐབས་མ་ཟད་འཆར་གཞི་གསར་པ་བཏོན་ཡ་གི་དེ་འདྲ་ཅིག་ ཐབས་ཤེས་མ་གནང་བའི་བཟོ་འདྲ་གཅིག་བྱས། གཉིས་ནས་གདེང་ཚོད་དེ་དེ་ཙམ་རང་མེད་པ་དང་པོ་དེ་ལ། ད་གཉིས་པ་གསུམ་པ་ནང་ལ་སྲིད་འཛིན་ཨོ་བྷ་མ་གིས་ད་སློབ་སྟོན་པས་ཀྱི་ཕལ་ཆེར་ད་ག་རང་ཁོ་ཚོ་དགོངས་པ་བཞེས་བྱས། ཕར་རྩུབ་པོ་ཞེ་པོ་གནང་ཡག་གི་འདི་ཅིག་ཆགས་སོང་། གང་ལྟར་ད་འདི་ཚོ་ཚང་མས་ཡང་བསྐྱར་ད་ཨ་མི་རི་ཀའི་གི་འོས་བསྡུའི་ལོ་རྒྱུས་ནང་གཟིགས་གནང་བ་ད་ཚན་རིག་གི་ཅིག་ལས་འགུལ་ཞིག་ཆགས་བསྡད་འདུག་ཚན་རིག་དང་ལྡན་པའི་ལས་འགུལ་ཞིག་ག་རེ་ཚང་མ་དཔེར་ན་ད་གཅིག་ནས་ཁོ་ཚོ་ཕ་གིའི་བཀའ་མོལ་གནང་ཡག་བགྲོ་གླེང་གནང་པ་འདི་གའི་དངོས་གནས་ཁོ་རང་ད་མི་མང་ལ་སོ་སོའི་བསམ་ཚུལ་འདི་ཅིག་གསུང་ཐུབ་ཡག་གི་དོན་དག་ཅིག་ཡིན་གྱི་རེད། གཉིས་པ་འདི་ལ་དེའི་རྒྱབ་ལོགས་ལ་ཅིག་མི་མང་གི་བསམ་ཚུལ་རྣམ་དཔྱོད་ཀྱི་ལ་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་བརྟག་ཞིབ་བྱེད་མཁན་མི་མང་པོ་ཞེ་པོ་ཅིག་སླེབས་བཞག་བྱས། ཁོ་ཚོས་ཀྱི་རྣམ་འགྱུར་ཡན་ཆད་ནས་ཡར་བཞེངས་དགོས་ཀྱི་ཡོད་མེད། ཕྱག་བརྐྱང་དགོས་ཀྱི་ཡོད་མེད་སོགས་གང་ལྟར་དེ་ཚོའི་ཚུན་ཆད་ནས་སློབ་སྟོན་བྱས་བྱས་གང་ཅིག་ཡིན་དུས། དཔེར་ན་གསུམ་པ་དེར་སོགས་ར་ཡིན་པ་ཡིན་ན་ད་ཕྱི་སྲིད་གནད་དོན་ཐོག་ལ་ངས་འདུག་སེ་བལྟས་དུས་སྐུ་ཞབས་རོམ་ནེ་གིས་ཅིག་བསླབ་བཞག་པ་ཅིག་མར་ཅིག་ཀློག་གི་ཡོད་པ་ནང་བཞིན་སོགས་ར་སྐྱོར་གི་ཡོད་པ་སོགས་མ་རེད། སོ་སོའི་དངོས་གནས་གཏིང་ནས་ཅིག་ཡིད་ཆེས་བྱས་ནས་ཅིག་གསུང་གི་ཡོད་པ་དེ་ཞེ་དྲག་ཚོར་མ་སོང་། སྐུ་ཞབས་ཨོ་བྷ་མ་སོགས་ར་ཅིག་མིན་ན་སོ་སོའི་ད་སྲིད་འཛིན་གནང་བའི་ཉམས་མྱོང་ཕྱོགས་ནས་ཅིག་གནང་གི་ཡོད་པ་དེ་ཆབ་སྲིད་ཐོག་ད་ཕྱི་སྲིད་གནད་དོན་ཐོག་ལ་གསལ་པོ་ཞེ་པོ་ཐོན་སོང་། ད་ལྟ་འདི་ག་འདི་བགྲོ་གླེང་གསུམ་པ་འདི་ག་འདི་ད་ལྟ་བུ་ཆུང་ལགས་གསུངས་ནས་ཕྱི་སྲིད་འདི་ག་འདི་ངས་ཅིག་ཞུ་ཡིན། ཕྱི་སྲིད་ག་འདི་བསྟན་ཆོས་ལགས་གཉིས་ད་ལྟ་རྗེས་ལ་ཏོག་ཙམ་ནས་ཞུ་གི། དེ་ནས་ངས་དེ་ཅིག་རྣམ་པ་གཉིས་ལ་བཀའ་འདྲི་ཞུ། ད་ལྟ་བུ་ཆུང་ལགས་དེ་གསུངས་ནས་བྱས་ནས་ད་རེད། བསྟན་ཆོས་ལགས་ཁོང་ཚོ་བགྲོ་གླེང་དེ་ཚོ་ལ་ཡ་ད་ཅིག་ཚང་མས་མི་མང་གཞི་རིམ་མི་མང་ནས་དོ་སྣང་ཅིག་བྱས་ཏེ་གནས་སྟངས་ཆགས། དཔེར་ན་བགྲོ་གླེང་དེ་ཚོ་ལ་ཡ་མི་ས་ཡ་60་70་གི་འདུག་སེ་ལྟ་གི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་ཡིན་ན་ཡང་ཨ་མི་རི་ཀའི་ནང་ལ་ཡ་ད་བགྲོ་གླེང་ཚར་བའི་རྗེས་ལ་ཡ། གསར་འགྱུར་བརྒྱུད་ལམ་ལྷག་པར་དུ་གསར་ཤོག་དང་བརྙན་འཕྲིན་དེ་ཚོའི་ལས་འགན་ཞེ་པོ་ཅིག་འཁྱེར་གྱི་ཡོད་པ་བཟོ་འདྲ་ཅིག་ང་རང་མཐོང་ཚུལ་ལ་ཡ། དེ་ནས་རྣམ་པ་ཚོས་དེ་འདྲས་ཅིག་གཟིགས་ཀྱི་ཡོད་ན་ག་འདྲས་ན། ཁོ་ཚོའི་ལས་འགན་དེ་ཚོས་ཀྱི་ཅིག་ཁྱད་པར་ཅིག་ག་རེ་བཟོ་གི་ཡོད་རེད། ད་ལྟའི་དེའི་བགྲོ་གླེང་གི་ད་འགྲོ་ལུགས་མ་གཞི་གཅིག་དང་གཟིགས་གནང་བས་ན་ཨ་མི་རི་ཀ་ཙམ་མ་རེད། དེང་སང་གི་གསར་འགྱུར་གྱི་ད་དུས་ཚོད་ཅིག་ཆགས་བསྡད་ཡོད་དུས། གནས་ཚུལ་དེ་བྱུང་བཞིན་པའི་སྐབས་ཀྱི་དེ་སྔ་ཡིན་པ་ཡིན་ན་ད་ལོ་མང་པོའི་སྐད་ཆ་སྔོན་ལ་རེད་པ། ཕྱོགས་གཅིག་ནས་སང་ཉིན་གྱི་ཚགས་པར་སྒུག་བསྡད་མ་གཞི་འདི་ཞེ་དྲག་ཅིག་ཡོང་གི་མ་རེད། ཕྱོགས་གཞན་གཅིག་ནས་ད་དེའི་རྗེས་ལ་ཡིན་པས་ནས་བརྙན་འཕྲིན་ནང་བསྟན་པ་ཡིན་ན་ད་བརྙན་འཕྲིན་ནང་བསྟན་པའི་སྐབས་ཀྱི་ད་གནས་ཚུལ་ཚོར་བ་ཅིག་འདིའི་རྗེས་ལ་གཞི་ནས་དཔྱད་ཞིབ་པས་ཀྱི་ད་འདི་དཔྱད་ཞིབ་གནང་པའི་སྐབས་ཚོར་བ་ཅིག་ཡོང་གི་རེད། ད་དེང་སང་ཅིག་འཕྲུལ་ཆས་ཀྱི་འགྲོ་ལུགས་དེ་ཡག་དྲགས་ཅིག་བགྲོ་གླེང་གནང་གིན་གནང་གིན་ཕ་གིར་ཅིག་འགྲེལ་བརྗོད་བྱེད་མཁན་མང་ཐག་ཆོད་ཅིག་ཡོང་གི་འདུག་ཊུའི་ཊར་བརྒྱུད་ནས་རེད། ཡང་མིན་ན་ཅིག་གདོང་ངོ་དེབ་ཐོན་ནས་རེད། གང་ལྟར་དྲ་རྒྱའི་གི་མཐུན་ལམ་དེ་བེད་སྤྱོད་མཐུན་རྐྱེན་དེ་བེད་སྤྱོད་བྱས་ཅིག་དེ་འདྲ་ཡིན་དུས་ད་ལྟའི་གི་ད་བགྲོ་གླེང་གི་དེ་ཚོའི་ཐད་དེ་ཡིན་པས་ནས་གསར་འགྱུར་པས་གི་ཕྱོགས་གཅིག་ནས་གནས་ཚུལ་ཤེས་བྱའི་དོན་དག་ལ་ཅིག་བེད་སྤྱོད་བྱེད་པ་གཅིག་གཉིས་པ་དེ་ན་གནས་ཚུལ་དེ་ཚོ་ཅིག་ཁོ་རང་ཚོ་གསུངས་བཞག་པ་དེ་ཚོ་ཁུངས་ལྡན་ཡིན་མེད་ཐོག་ལམ་སང་ཅིག་ཞིབ་འཇུག་བྱས་རྗེས་འདི་གསུངས་པ་འདི་གསུངས་སོང་དེ་སྐྱོན་འདི་རེད་ཟེར་མཁན་སོགས་འདི་གསུང་གི་འདུག་བ། གསལ་པོ་ཞེ་པོ་འདུག་གསུམ་པ་དེ་ལ་ད་གསར་འགྱུར་ད་བརྒྱུད་ལམ་ད་ད་ག་ནང་བཞིན་ད་ཨ་མི་རི་ཀའི་མི་སེར་མེད་འོས་འཕེན་མ་ཆོག་མཁན་ད་དཔེར་ན་ཕྱིའི་རྒྱལ་ཁབ་མི་དེ་ཚོ་ལ་ཨ་མི་རི་ཀའི་གི་སྤྱི་ཚོགས་ནང་ལ་དམངས་གཙོའི་ནང་འགྲོ་ལུགས་ཀྱི་ཐོག་ནས་ད་ཕར་ཕྱོགས་ཅིག་བཞེངས་བཞིན་མཁན་དེ་སྲིད་འཛིན་ལས་ཐོག་པ་ཅིག་ཡིན་པས་ན་ཚུར་ཕྱོགས་མི་ད་ད་ལྟ་བར་དུ་མི་དཀྱུས་མ་ཅིག་རེད་བ། ཁོ་རང་སྲིད་འཛིན་མ་ཆགས་པ་ཡིན་ན་མི་དཀྱུས་མ་ཡིན་པ་ཡིན་ན་སྐྱོན་བརྗོད་གསལ་པོ་བྱེད་ཐུབ་ཀྱི་ཡོད་པ་དང་ཆོག་གི་ཡོད་པ་དང་དེ་སྐྱོན་བརྗོད་བྱས་པ་དེ་ལ་ཕར་ཕྱོགས་ནས་གཞུང་ངོས་ཕྱོགས་ནས་ཚུར་གས་སྡང་ཟུག་བྱེད་ཀྱི་མེད་པ་ད་དེ་ཚོ་ཚང་མའི་གོ་དོན་དེ། ཚགས་པར་ནང་ནས་ཐོན་ཡོང་གི་འདུག་བརྙན་འཕྲིན་ནང་ཐོན་ཡོང་གི་འདུག་དཔེར་ན་ད་ལྟའི་འོས་བསྡུ་བརྒྱུད་ལམ་དེ་སོགས་ལ་རྒྱ་ནག་བརྙན་འཕྲིན་ཁོ་ཚོས་ཅིག་དོ་སྣང་ཞེ་པོ་བྱས་བྱས་ཅིག་ལབ་བསྡད་ཀྱི་འདུག་རེད། ད་ལྟ་བུ་ཆུང་ལགས་གསུངས་པ་དང་ནང་བཞིན་རེད། ང་ཚོའི་ཌི་བེ་ཊི་དེ་བལྟས་པ་རེད་བ། བགྲོ་གླེང་བྱས་པ་དེ་ལྟ་དུས་ཙམ་པ་ཟུར་དེ་ལམ་སང་ཀམ་པིའུ་ཊར་དེ་ཡ་པར་བྱས་ནས་ཊུའི་ཊར་སྒང་ལ་ག་རེ་ལབ་ཀྱི་འདུག་ད་ཁོ་ཚོས་འདི་ཅིག་གཏོང་བ་ཕིཌ་སྤྲད་བྱས་འདི་སྒང་དེ་ཨོ་འདི་འདི་ལབ་རེད། བདེན་པ་རེད་མ་རེད། འདི་ག་རེ་བྱས་ནས་ལབ་རེད། ད་དེ་འདྲས་བྱས་སོང་ཕི་འདྲ་ཅིག་ལོ་རྒྱུས་ཅིག་ཉན་དུས་ཙམ་པ་ཁོ་ཕ་གིའི་བགྲོ་གླེང་འདི་ཉན་པ་མ་ཟད་འདི་སྒང་དེ་ཐོས་པ་གི་གནས་ཚུལ་འདི་ཞེ་དྲག་ཁྱད་པར་ཅིག་བྱུང་གི་འདུག་གསར་ཤོག་དེ་ཚོ་ཡིན་ན་དཔེར་ན་ད་ལྟ་གོང་དུ་བུ་ཆུང་ལགས་གསུངས་ནས་བྱས་ནས་བདེན་པ་རྫུན་མ་གཏམ་བཤད་གནང་བའི་ནང་ལ་རོ། ད་དེ་མང་པོ་ཅིག་མ་ཨེ་སེ་བྱས་ནས་ཐོན་ཡོང་གི་ཡོད་རེད་དེ། སྟོན་པ་དེ་ཚོ་གི་འོས་བསྡུ་བ་མི་མང་གི་བསམ་བློ་འགྱུར་བ་འགྲོ་ཡ་ལ་ཡ། དཔེར་ན་ད་དེའི་གོང་ལ་དཔེར་ན་ཨོ་བྷ་མ་ལ་འོས་ཤོག་བླུག་དགོས་དྲན་བསྡད་ཡོད་ན། གནས་ཚུལ་དེ་གའི་མཐོང་བའི་རྗེས་ལ་ཨོ་ད་འདི་ཏག་ཏག་རེད་མི་བསམ་པ་དང་། དེ་འདྲའི་ཐོག་ནས་ཡང་ཅིག་གི་སྔོན་འགྲོའི་དངོས་གཞིའི་འོས་བསྡུ་སྐབས་ལ་ཡང་ཤུགས་རྐྱེན་འགྲོ་ཡ་དེ་འདྲའི་ནམ་རྒྱུན་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་ཌི་བེ་ཊི་སྒང་དེ་ལ་འདྲ་བལྟ་དུས་ངས་དུས་ཡ་མ་འདི་བྱེད་དུས། གཙོ་བོ་བཤད་བཤད་ཡ་དང་གནད་དོན་སྐད་ཆ་བཤད་ཡ་འདི་ཚོ་ཁོ་རང་ཚོའི་གསར་པ་ག་གེ་ཐོན་གྱི་ཡོད་མ་རེད་བསམ་གི། ཁ་ཅིག་ནམ་རྒྱུན་བཤད་ཡ་འདི་ཕ་ག་བཤད་ཀྱི་ཡོད་རེད་བ། ད་ཡིན་ནའི་མི་གི་མི་དང་མི་ཐུག་དུས་ཙམ་པ་ཁོ་གི་ཨ་ནི་སྐད་ཆ་བཤད་སྟངས། གཟུགས་པོ་འཁྱེར་སྟངས། ཕ་གའི་རྣམ་འགྱུར་བསྟན་སྟངས། ཨ་ནི་སྐད་ཆའི་བར་དུ་ནས་ཨ་ནི་ཕར་ཚུར་ཁ་གཏད་བཅག་དུས་ཚིག་མི་འདྲ་ཐོན་པ་དང་ཅི་ཡོད་རེད་བ། དེ་འདྲས་ནམ་རྒྱུན་བརྒྱུད་རིམ་ནས་མིན་པ་ དེ་འདྲས་ཀྱི་དབང་གིས་སྔས་མ་ནས་ལོ་རྒྱུས་སྦུག་ནས་ཨ་ནི་ཐེངས་མ་ཁ་ཤས་མི་བསམ་བློ་འགྱུར་ཡ་དང་ཨེ་འདྲ་བྱུང་ཡོད་ས་རེད་མ་གཏོགས་དམིགས་བསལ་ཁོ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་མཁན་ཅིག་བརྩི་གི་ཡོད་ས་མ་རེད། དེ་ནས་བུ་ལགས། ང་ཚོ་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་ཨ་རིའི་ནང་ལ་ཡ་སྲིད་འཛིན་འོས་མི་གཉིས་ཀྱིས་ཕྱི་འབྲེལ་སྲིད་ཇུས་སྐོར་ལ་ཡ་བགྲོ་གླེང་གནང་བའི་ནང་ལ་ཡ་རྒྱ་ནག་སྐོར་ལ་ཡ་དྲི་བ་ཞིག་བཏང་ཡོད་རེད། དེ་ལ་ཡ་ཨ་ནི་སྲིད་འཛིན་ཨོ་བྷ་མ་དང་མིད་རོམ་ནི་རྣམ་གཉིས་ཀྱིས་ལན་འདེབས་གནང་བའི་ནས་ཟུར་འདོན་བྱས་པའི་ཨ་ནི་དུམ་བུ་ཅིག་འདི་ཅིག་ཨ་ནི་ཅིག་རྣམ་པ་གཉིས་གཟིགས་རོགས་གནང་། But with respect to China, China's both an adversary but also a potential partner in the international community if it's following the rules. So my attitude coming into office was that we are going to insist that China plays by the same rules as everybody else. And so we can be a partner with China. We don't have to be an adversary in any way, shape, or form. We can work with them. We can collaborate with them if they're willing to be responsible. I've watched year in and year out as companies have shut down and people have lost their jobs because China has not played by the same rules, in part by holding down artificially the value of their currency. It holds down the prices of their goods. It means our goods aren't as competitive and we lose jobs. That's got to end. They're making some progress. They need to make more. That's why on day one, I will label them a currency manipulator. གོང་དུ་ད་ལྟ་བགྲོ་གླེང་འདི་ནང་ལ་ཡ་སྲིད་འཛིན་ཨོ་བྷ་མ་གིས་ད་གང་ལྟར་རྒྱ་ནག་དེ་ད་ཅིག་ག་རེ་ཟེར་དགོས་རེད། ཁ་གཏད་ཅིག་དང་ཡང་ཁོང་ཚོས་རྒྱལ་སྤྱིའི་ཁྲིམས་གཞི་བཟུང་བྱས་ནས་བརྩིས་པ་ཡིན་ན་ང་ཚོས་ད་ཅིག་ད་མཐུན་གྲོགས་འདྲ་བོ་ཅིག་བྱེད་ཐུབ་ཡས་ཀྱི་གནས་སྟངས་ཡོད་རེད་གསུང་གི་འདུག་དེ་ལ་ཡ་རོམ་ནི་གིས་ད་ཅིག་སྙིང་བསྡུས་རུ་ཞུས་པ་ཡིན་ན། ད་རྒྱ་ནག་གི་དེའི་གོང་གི་ད་ཅིག་བྱེད་སྟངས་དང་ལྷག་པར་དུ་དངུལ་ལོར་འཛའ་ཐང་དང་དེ་ཚོའི་སྒང་ལ་ཡ་འགྲེལ་བརྒྱབ་ནས་གལ་སྲིད་ཁོ་རང་ད་ཅིག་སྲིད་འཛིན་ཆགས་པ་ཡིན་ན། ཨ་ནི་ཉི་མ་དང་པོ་དེར་ལ་ཡ་ཨ་ནི་རྒྱ་ནག་ལ་ཡ་དངུལ་ལོར་འཛའ་ཐང་གི་ཐོག་ལ་ཡ་ཨ་ནི་བསླུ་བྲིད་བྱེད་མཁན་བྱས་ནས་གང་ལྟར་དེ་ཐེར་འདོན་བྱས་ནས་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཀྱིན་གསུང་གི་འདུག་རྣམ་པ་གཉིས་འདུག་ཟེར་བ་ཡིན་ན་རོམ་ནི་གིས་གསུངས་པ་ནང་བཞིན་བྱས་ནས་གལ་སྲིད་རོམ་ནི་སྲིད་འཛིན་བདམས་པ་ཡིན་ན་དེ་འདྲས་གནང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་ཡོད་མ་རེད། ཨ་ལེ་དང་པོ་དེ་ག་ས་བགྲོ་གླེང་འདི་གང་དེ་ཞུས་ན་ང་ཚོ་སྔས་ནས་ཁོ་ཚོས་ཁྱབ་བསྒྲགས་བྱེད་དུས་ཙམ་པ་སྐར་མ་15ཨ་ནི་རྒྱ་ནག་སྒང་དེ་གྲོས་བསྡུར་བྱེད་ཀྱི་རེད་ཟེར་བྱས་ནས་འདི་བཤད་བཞག་ཡོད་དུས་ཙམ་པ་ང་ཚོ་དེ་ག་ད་རྒྱ་ནག་སྒང་དེ་གྲོས་བསྡུར་ཡག་པོ་ཅིག་སླེབས་མ་ཡོང་ངས་བསམ་བྱས་ང་ཚོ་མང་པོ་སྒུག་བྱས་བསྡད་ཡོད་རེད། ཡིན་ནའི་གཞུག་གུ་དེ་དུས་སྐར་མ་6ཙམ་མ་གཏོགས་བཤད་ཨ་ཡོད་བསམ་གི་དེ་སྐྱོན་བརྗོད་མང་པོ་བྱས། དེའི་སྒང་དེ་ལ་ཨ་ནི་ཅིག་ཚོང་གི་འབྲེལ་བ་མ་གཏོགས་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་དང་ད་ང་ཚོ་བོད་ནང་ལོགས་ཡིན་ན་མི་རང་ལུས་མེར་སྲེག་བཏང་ནས་གནས་ཚུལ་ཛ་དྲག་པོ་དེ་ག་ཆགས་བསྡད་ཡོད་རེད། དེ་གི་ཅིག་འབྲེལ་བ་ཡོད་ཀྱོག་གི་ཨ་ནི་རྒྱ་ནག་གི་སྒང་དེ་ལ་དངོས་གནས་ཀྱི་བགྲོ་གླེང་བྱུང་མ་སོང་བྱས་བྱས་ནས་ཨ་ནི་འདི་བཤད་མཁན་མང་པོ་ཞིག་འདུག་སྤྱིར་བཏང་རྒྱ་ནག་སྒང་ད་ལྟ་རོམ་ནི་གིས་གསུངས་པའི་གི་རྒྱ་ནག་ད་ལྟ་དངུལ་སྒང་དེ་འདི་གཅིག་འདུག་ཟེར་ཡ་དེ་ཡང་མང་པོས་བཤད་དུས་བྱེད་དུས་འདི་བྱས་ནས་ཁོ་བྱས་པའི་དབང་གིས་ཨ་ནི་རྒྱ་ནག་དང་ཨ་མི་རི་ཀ་གི་བར་དུ་གི་འབྲེལ་བ་དེ་ལ་ཁྱད་པར་དམིགས་བསལ་དངོས་སུ་ཐོན་ཡ་ཨ་འདྲ་གི་ཐོན་གི་མ་རེད། ཁོ་ལེ་བལ་འདུག་བྱས་ཅན་ཅིག་བྱས་པ་རེད། འདྲ་འདྲ་བ་ཅིག་བུ་ཆུང་ལགས་ག་རེ་དགོངས་འདུག་ཁོ་དགོངས་སོང་། ངས་བསམ་པ་འདི་རྒྱ་ནག་ལ་སྔོན་བརྡ་ཅིག་རེད་བསམ་གི་འདུག་ད་ཅིག་གནང་ཐུབ་ཀྱི་རེད། གནང་སྲིད་ཀྱི་རེད། ཡིན་ནའི་འདི་གནང་ནས་ད་ལྟ་གསུངས་པ་ནང་བཞིན་གཅིག་བྱས་ན་འགྱུར་བ་འགྲོ་སྲིད་ཀྱི་རེད། གཅིག་བྱས་པ་ཡིན་ན་འགྲོ་ད་ཁོ་མ་རེད། ཡིན་པ་ཡིན་ན་རྒྱ་ནག་ལ་གལ་ཏེ་སྐུ་ཞབས་རོམ་ནི་སྲིད་འཛིན་གནང་པ་ཡིན་པ་ཡིན་ན། ཁྱེད་རང་ཚོས་ཀྱི་ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་དང་ཨ་མི་རི་ཀའི་གཞུང་ལ་ཚོད་དཔག་བྱེད་ཏོག་ཙམ་ཁག་པོ་བཟོ་ཡག་གི་འདི་ད་སྔོན་བརྡ་བཟོ་རོགས་བྱེད། ད་ཁོ་རང་འདི་རེད་བསམ་གི་འདུག་ད་ལྟ་ང་ཚོ་འདུག་ཅེས་སྲིད་འཛིན་འོས་བསྡུའི་སྐོར་ལ་ཡང་བགྲོ་གླེང་ཞུ་བཞིན་པ་ཡིན། ཨ་ནི་ང་ཚོ་ཁ་པར་ལེན་གྱི་ཡིན། ཨ་ནི་ཡིན་ནའི་འདི་བར་དུ་ང་ཚོ་ཅིག་ཀུན་གླེང་ཅིག་བརྙན་འཕྲིན་གཟིགས་རྒྱུ་འདན་མ་གསར་པ་ཅིག་ཡོད་པ་དེའི་སྐོར་ལ་ངོ་སྤྲོད་ཀྱིས་ཅིག་ཞུ་གི་ཡིན། ཨ་ནི་ད་བར་དེ་བར་དུ་ང་ཚོ་བརྙན་འཕྲིན་དེ་ཨེ་ཤེ་ཡའི་ཁོག་རྟགས་གསུམ་པ་དང་ཨ་ནི་འདན་མ་ཆེ་བ་བརྒྱུད་ནས་འདུག་ཅེས་གཟིགས་ཀྱི་ཡོད་རེད། ད་ནས་བཟུང་ནས་འདན་མ་ཆེ་བའི་ཐོག་ལ་གཟིགས་ཐུབ་པ་མ་ཟད། ཨ་ནི་ཨེ་ཤེ་ཡའི་ཁོག་རྟགས་ལྔ་པ་འདན་མ་ཆུང་བ་ཅིག་བརྒྱུད་ནས་ཡང་གཟིགས་ཐུབ་ཀྱི་རེད། འདན་མ་ཆུང་བ་ཟེར་ཡས་ཀྱི་ཨང་གྲངས་ལ་སོགས་པ་དེ་གི་ད་ལྟ་རྣམ་པ་ཚོས་བརྙན་འཕྲིན་ཐོག་ལ་ཡང་གཟིགས་བཞིན་པ་དེ་རེད། དེ་རྣམ་པ་ཚོ་དགོངས་པ་འཇགས་རོགས་གནང་། དེ་ནས་ང་ཚོ་རྣམ་པ་ཚོ་ཞལ་པར་འདུག་བྱས་འབྱོར་བ་ཡིན་ན་ང་ཚོ་རིམ་པས་ཞལ་པར་ལེན་གྱི་ཡིན། དེ་ནས་བུ་ཆུང་ལགས། ད་ལྟ་ཅིག་བགྲོ་གླེང་ནང་ལ་ཡ་དཔེར་ན་ད་ལྟ་གོང་དུ་བསྟན་ཆོས་ལགས་གསུངས་ནས་བྱས་ནས་འགྲོ་བ་མིའི་ཐོབ་ཐང་དང་ད་ཅིག་མི་མང་པོ་ཅིག་གིས་ནམ་རྒྱུན་ཡིན་ན་ཨ་མི་རི་ཀ་དེ་ཅིག་འགྲོ་བ་མིའི་ཐོབ་ཐང་རང་དབང་དམངས་གཙོ་དེ་འདྲའི་ཐོག་ལ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གི་ཅིག་རེད། བགྲོ་གླེང་ནང་ལ་དེ་འདྲའི་གི་དམིགས་བསལ་གལ་མ་སོང་བ་དེ་གི་ཅིག་བྱས་ན་སྲིད་འཛིན་ད་ལྟའི་ཆབ་སྲིད་གནས་སྟངས་དང་དཔལ་འབྱོར་གནས་སྟངས་ཡིན་གཅིག་ན་ཨ་མི་རི་ཀའི་ཕྱི་འབྲེལ་གྱི་སྲིད་ཇུས་ལ་ཡ་ཅིག་ཁ་ཕྱོགས་འགྱུར་བ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་མཚོན་གྱི་ཡོད་ན་མེད་ན། དེ་མཚོན་གྱི་ཡོད་མ་རེད་བསམ་གྱི་འདུག་ངས་བསམ་པ་ལ་ད་ལྟའི་ཁོ་རང་ཚོ་དཔེར་ན་མཐའ་མའི་བགྲོ་གླེང་དེ་ཅིག་ཡིན་ཡ་ཕྱི་སྲིད་དོན་དག་ལ་རེད་དེ། མཐའ་མ་དེར་མར་བཀའ་བསྡུར་གནང་པའི་རྗེས་ལ་མཐའ་སྡོམ་སྐྱོན་གནང་དུས་ ཨ་མི་རི་ཀའི་ནང་སྲིད་ཀྱི་གནད་དོན་ཚོ་ལ་ཅིག་ད་དཔལ་འབྱོར་གནས་སྟངས་ཚོ་ལ་ཚུར་བསྒྱུར་སོང་། འདི་གིས་ག་རེ་བསྟན་གྱི་ཡོད་ཟེར་ན། རྒྱལ་ཁབ་ནང་གི་ད་ལྟའི་དངོས་ཡོད་གནས་སྟངས་དེ་དང་ཅིག་སྲིད་འཛིན་འོས་མི་གཉིས་ཀྱི་ཁོ་རང་ཚོ་གི་འོས་ཡོང་དགོས་སའི་གི་ད་ཡོང་ཁུངས་ཀྱི་འདི་རོ། སྒྲོམ་གཞི་འདིའི་ནང་ལ་མི་སུ་ཡོད་མེད་འདི། དེ་ཡིན་དུས་ད་ལྟའི་གྲལ་རིམ་བར་མ་རེད་ཟེར། ཕྱོགས་གཉིས་ཀ་ནས་ད་གྲལ་རིམ་བར་མའི་གི་མི་དེ་ཚོ་ཅིག་ཚུར་འོས་རག་གོ། དེའི་ནང་ནས་དཔེར་ན་ད་ལྟའི་ཆ་ལ་འོས་སུ་ལ་འཕེན་མིན་གྱི་ད་ལྟ་ཐུགས་ཐག་མ་ཆོད་མཁན་ད་མི་རང་ཁོ་རང་ཚོ་ལ་ད་འདུག་ཁོ་ཚོ་ལ་ད་ལྟ་ལས་ཀ་དགོས་ཀྱི་ཡོད་རེད། སོ་སོའི་འཚོ་བ་སྐྱེལ་དགོས་རེད། དེ་ཚོ་གལ་ཆེ་ཡོད་རེད། ད་འདིའི་ཆ་ནས་རེད་གསུང་གི་འདུག། དེ་ནས་ང་ཚོ་ད་ཅིག་ལས་རིམ་གསན་མཁན་ཚོ་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་དགོངས་འགལ་མེད་པ་ཅིག་ཨ་ནི་ཐུང་ཐུང་དང་གསལ་པོ་བྱས་གསུངས་ན་བྱས་ང་ཚོ་འབོད་སྐུལ་ཞུ་གི་ཡིན། བལ་ཡུལ་ནས་ད་ལྟ་སངས་རྒྱས་ལགས་ཞལ་པར་འདུག། སངས་རྒྱས་ལགས་གསུང་རོགས་གནང་། ཨོ་ལགས་སོ། འདི་གསན་གྱི་འདུག་ལགས། ཨོ་གསུང་རོགས་གནང་། གོ་གི་འདུག། ཁྱེད་རང་ག་ལ་སྲིད་འཛིན་གྱི་ནི་བོད་དོན་ལ་ཨ་ནི་དམིགས་བསལ་འགྲོ་སྐད་གི་རོགས་པ་བྱས་མ་སོང་ཞུ་ཡ་ཡིན། ཨ་ནི་སྲིད་འཛིན་དེ་ད་ལྟ་ཨོ་བྷ་མ་གི་སྐབས་དེ་རོམ་ནི་ཐོབ་ན་ང་རང་གི་བསམ་ཚུལ་ལ་རྣམ་པ་གཉིས་ཀྱི་དགོངས་ཚུལ་ལ་ད་ཤོར་སྐབས་སུ་ཨ་ནི་ང་ཚོ་ཨ་རིའི་ནང་ལ་བོད་པ་འོས་འཕེན་མཁན་དེ་འདྲ་མང་། དེ་ཚོ་གིས་རོམ་ནི་ལ་འཕེན་ཡག་གི་རེ་བ་འགྲོ་ག་ཚོད་ཅིག་ཡོད་རེད་ཞུ་ཡ་ཡིན། ལགས་སེ། དེ་ནས་ང་ཚོ་ཀྲོ་རོན་ཀྲོ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་འདུག། བློ་བཟང་ལགས་གསུང་རོགས་གནང་། དེ་ནས་འདི་རྗེས་ལ་ཡ་ཅིག་རྡ་རམ་ས་ལ་ནས་ཡིད་འབྱུང་ལགས་གྲ་སྒྲིག་གནང་ཞུ་རོགས་གནང་། ཡིད་འབྱུང་ལགས་གསུང་རོགས་གནང་། བར་རིམ་བྱས་དང་པོ་དེ་ཀྲོ་རོན་ཀྲོ་བློ་བཟང་ལགས་གསུང་རོགས་གནང་། ང་ཚོ་གསུམ་ཆ་ལ་ལན་ཕུལ་གི། ད་ལྟ་བུ་ཆུང་ཚེ་རིང་ལགས་ཡིན། ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་འོས་བསྡུ་གི་གྲོས་གླེང་དང་དྲིལ་བསྒྲགས་བྱེད་སྟངས་ཀྱི་དེ་ལ་བརྟེན་ནས་མ་འོངས་པར་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐབས་བརྗེ་པའི་འོས་བསྡུ་ཁ་ཐུག་ལ་དམིགས་བསལ་གྱི་བསླབ་བྱ་ལེན་དགོས་ཡ་དེ་འདྲ་ག་འདྲས་མཐོང་སོང་ཟེར་ལེ། འོ་འདི་དྲི་བ་འདི་ཡིན། ལགས་སོ། དེ་ནས་རྡ་རམ་ས་ལ་ཡིད་འབྱུང་ལགས་གསུང་རོགས་གནང་། ཧ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཁྱོད་རང་ཚོའི་བསྟན་འཛིན་ཆོས་སྒྲོན་ལ་དྲི་བ་དེ་ཡིན། རོམ་ནི་དང་ཨོ་བྷ་མ་གཉིས་སུ་ཐོབ་ཀྱི་རེད་ལབ་ཡ་ཞུ་ཡ་ཡིན། ལགས་སེ། དེ་ནས་ད་དང་པོ་དེ་བསྟན་ཆོས་ལ་ལན་དང་པོ་གནང་རོགས་གནང་ཞུ་གི་ཡིན། དྲི་བ་དང་པོ་ཕུལ་མཁན་དེ་རོམ་ནི་དང་ཨོ་བྷ་མ་སྒང་དེ་ལ་ཕིགས་ཞུས་ན། ང་ཚོ་རྒྱལ་སྤྱིའི་ལས་འགུལ་ཁང་གིས་ང་ཚོ་ལས་ཁུངས་ཀྱིས་ཨ་ནི་སྲིད་འཛིན་བཞེངས་མཁན་འོས་བསྡུ་བཞེངས་མཁན་ཚང་མ་ལོག་ལ་ཨ་ནི་བོད་སྒང་དེ་ཨ་ནི་ཁྱེད་ཚོའི་གནས་ཚུལ་ཨ་ནི་ག་རེ་བཞེངས་ཀྱི་ཡོད། བཞེངས་སྟངས་ག་འདྲ་ཡིན་ཞེས་བྱས་ང་ཚོས་དྲི་བ་ཕུལ་ཡོད་རེད། འདི་སྒང་དེ་པི་རེ་སི་ཌེན་ཊི་ཨོ་བྷ་མ་གིས་ང་ཚོ་ལན་གནང་མཁན་འདི་ང་ཚོའི་གི་དྲ་རྒྱའི་སྒང་དེ་ལ་བཀལ་བཞག་ཡོད་རེད། ཨ་ནི་རོམ་ནི་རྩ་ནས་ད་ལྟ་ང་ཚོ་ལན་རག་མ་སོང་། ཇིལ་སི་ཊའིན་ལབ་མཁན་དེ་ཆེན་པ་ཅིག་ཡོད་རེད། ཁོ་རང་གིས་ལན་གནང་གི་ཡིན་གསུངས་བྱས་ནས་ད་ལྟ་གནང་མ་སོང་། བྱས་ཙང་འདི་ཚོའི་སྒང་དེ་ཡང་གཟིགས་ཡ་ཅིག་ཁྱད་པར་མེད་འགྲོ་བསམ་གི། ཨ་ནི་དེ་ནས་དྲི་བ་གཉིས་པ་དེ། གསུམ་པ་དེ་རོམ་ནི་དང་ཨོ་བྷ་མ་སུ་ཐོབ་ཀྱི་རེད་ཟེར་དུས། ད་ལྟའི་རྩིས་གཞི་དེ་ད་ཅི་བུ་ཆུང་ལགས་གསུངས་ནང་བཞིན་རེད། ད་ལྟ་འདུག་ལྟ་དུས་ཙམ་པ་ཨ་ནི་དཔེ་དམ་པོ་ཞེ་པོ་བྱེད་བཞིན་བསྡད་བྱས་ནས་སུ་ཐོབ་ཡོང་མ་ཡོང་ཧ་མ་གོ་ཡག་གི་གནས་སྟངས་ཅིག་སླེབས་དུས་ཙམ་པ་འདི་བྱས་ནས་དྲིལ་བསྒྲགས་དེ་ཚོ་དངོས་ཤུགས་བཏང་ཡག་དང་དེ་ཚོ་ཆགས་ཀྱི་མེད་འགྲོ་བསམ་གི། ཡིན་ནའི་ང་རའི་གི་བུད་མེད་ཀྱི་ཐོག་ནས་འདུག་ལྟ་དུས་ཙམ་པ་བུད་མེད་ཀྱིས་ཨོ་བྷ་མ་ལ་ཤུགས་རྐྱེན་སྤྲད་སྟངས་དང་འདི་འདྲ་བྱེད་དུས་ཕལ་ཆེར་ཨོ་བྷ་མ་ཐོབ་མི་ཡོང་ངེས་བསམ་གི། དེ་ནས་བུ་ཆུང་ལགས་དྲི་བ་གཉིས་པ་དེ་ལན་གནང་། ང་ཚོ་བཙན་བྱོལ་བོད་མི་ཙམ་མེད་པར་ང་ཚོ་བོད་མི་ཚོར་བསླབ་བྱ་ག་རེ་ཡོད་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་ཨ་མི་རི་ཀའི་ད་ང་ཚོ་59་དགུའི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ཅིག་དམངས་གཙོའི་སྒྲིག་འཛུགས་ཅིག་བཟོས་པ་ཅིག་ལྷག་པར་དུ་ད་དེང་སང་ཡིན་པ་ཡིན་ན་དམངས་གཙོ་ད་དངོས་གནས་ཅིག་སྔོན་ལ་ལྷག་པ་ཅིག་ཆགས་བསྡད་པའི་གནས་སྟངས་འདི་འདྲའི་འོག་ལ། ཕྱོགས་གཅིག་ནས་དམངས་གཙོའི་སྒྲོམ་གཞིའི་འོག་ལ་ཅིག་བསམ་ཚུལ་སྣ་ཚོགས་འདི་གནས་ཐུབ་ཀྱི་ཡོད་པ་དང་། བསམ་ཚུལ་སྣ་ཚོགས་འདི་གནས་ཆོག་གི་ཡོད་པ་དང་། དེའི་རྐྱེན་པས་གྲོས་བསྡུར་གྱི་ལམ་བརྒྱུད་ནས་ང་ཚོའི་རྒྱལ་ཁབ་ཀྱི་སྲིད་བྱུས་དེ་གཏན་འབེབས་བྱེད་དགོས་ཀྱི་ཡོད། ལམ་ལུགས་ཅིག་ད་ད་རེས་འདི་དེ་བསྟན་ཡོང་བ་འདི་ཡིན་ན། དཔེར་ན་བོད་མིའི་སྤྱི་ཚོགས་ད་བར་སྐབས་བྱས་ན་ད་བཀའ་བློན་ཁྲི་པ་ད་དེང་སང་སྲིད་སྐྱོང་ད་འོས་བསྡུའི་སྐབས་ལ་ནས་བསམ་ཚུལ་སྣ་ཚོགས་ཅིག་སྤེལ་ཆོག་གི་ཡོད་པ་དང་སྤེལ་དགོས་ཀྱི་ཡོད་པ་དེ་གི་གསལ་པོ་ཞེ་པོ་ཅིག་འདུག་གཉིས་པ་དེ་ལ། ཆབ་སྲིད་ཚོགས་པའི་གི་གནད་དོན་ཐོག་ལ་ད་ཡ་འོས་བསྡུའི་ལམ་ལུགས་ཐོག་ལ་མི་མང་སྒེར་སོ་སོ་ནས་དོ་སྣང་ཤུགས་ཆེན་པོ་གནང་དགོས་ཀྱི་ཡོད་པ་དང་། ད་གནང་བ་ཡིན་པ་ཡིན་ན་དེའི་ཁྱད་པར་འགྲོ་གི་ཡོད་པ་དེ་ད་རེས་འདིའི་སྲིད་འཛིན་འོས་བསྡུའི་བརྒྱུད་ལམ་ནས་བསྟན་ཐུབ་པ་རེད་བསམ་གྱི་འདུག་ལགས་སེ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བསོད་ནམས་བསྟན་འཛིན་ལགས་དང་། ད་ནང་བཞིན་བལ་ཡུལ་ནས་ངག་དབང་ཡོན་ཏན་ལགས་ཞལ་པར་གནང་གི་འདུག་བསོད་ནམས་བསྟན་འཛིན་ལགས་དང་ངག་དབང་ཡོན་ཏན་ལགས་གཉིས་གསུང་རོགས་གནང་། ཨོ་ལགས། བཀྲ་ཤིས་བདེ་ལེགས། ད་ང་རྡ་རམ་ས་ནས་བཏང་གི་ཡོད། གསུང་རོགས་གནང་། ན་ད་རྣམ་པ་གཉིས་ལ་དྲི་བ་ཞུ་ཡ་དེ་ལ་ང་རང་ཚོ་ད་བོད་དོན་སྐོར་ལ་ནི་ད་ལྟ་སྲིད་འཛིན་ཨོ་བྷ་མ་དང་ནི་རོམ་ནི་གཉིས་ནས་ཁོ་རང་གཉིས་སུ་ཁེལ་ན་ཡག་གི་རེད་ཟེར་དྲི་བ་འདི་ཞུ་ཡ་ཡིན། ད་ང་རང་ཚོ་གཙོ་བོད་དོན་སྐོར་ལ་དྲི་བ་དེ་གཉིས་ང་དྲི་བ་དེ་ཡིན་ད། ནི་ངག་དབང་ཡོན་ཏན་ལགས་གསུང་རོགས་གནང་། ངག་དབང་ཡོན་ཏན་ལགས་བཞུགས་ཡོད་ན། ཕལ་ཆེར་ངག་དབང་ཡོན་ཏན་ལགས་བཞུགས་ཡོད་ས་རེད། ཕལ་ཆེར་འདི། ངག་དབང་ཡོན་ཏན་ལགས་བཞུགས་ཡོད་ན་གསུང་རོགས་གནང་། ཧ་ལོ། ང་འདི་ནས་བཀའ་འདྲི་ཞུ་ཡ་དེ་ང་རང་ཚོ་བོད་དོན་གྱི་སྐོར་ལ་དེ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་སུ་ལ་འབྲེལ་བ་ཐོབ་པ་ན་ང་ཚོ་དེ་བོད་དོན་ཐོག་ལ་དེ་ལྟར་རྒྱབ་སྐྱོར་རྣམ་པ་དེ་སུ་ཆེ་བ་ཡིན་ན་ཟེར་ནས་ངས་དེ་བཀའ་འདྲི་ཞུ་ཡ་ཡིན། ཁྱེད་རང་གི་བསམ་ཚུལ་ནས་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། དེ་ནས་དྲི་བ་དང་པོ་དེ་ལ་བུ་ཆུང་ལགས་ལན་ཞིག་གནང་རོགས་གནང་། དྲི་བ་གཉིས་ཀ་འདྲ་པོ་རེད། ལགས་ཕལ་ཆེར། ངས་འདུག་བལྟས་པས་ན་ང་ཚོས་ནམ་རྒྱུན་ག་རེ་ཞུ་དགོས་རེད་ཟེར་བ་ན་ཨ་མི་རི་ཀའི་ནང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་དེ་ལ་དབྱེ་བ་གཉིས་སྡེ་ཚན་གཉིས་ཕྱིར་ཕྱེ་དགོས། གཅིག་དེ་སྒྲིག་འཛུགས་ཀྱི་རྒྱབ་སྐྱོར་ཟེར་ཡ་དེ། ད་སྒྲིག་འཛུགས་ཀྱི་རྒྱབ་སྐྱོར་དེ་བར་སྐབས་ད་ལོ་མང་པོའི་རིང་ལ་བོད་དང་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ཆིབས་བསྒྱུར་གནང་། བོད་པའི་མཛད་གཙོ་རྣམ་པ་ཚོ་གིས་དེ་ལས་འགུལ་སྤེལ་བའི་རྐྱེན་གྱིས་དེང་སང་ཨ་མི་རི་ཀ་གཞུང་རང་གི་སྲིད་བྱུས་ཐོག་ནས་བོད་གནད་དོན་ཐོག་ལ་ལས་འགུལ་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་གྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་དགོས། དེའི་ནང་ནས་གལ་ཆེ་ཤོས་གཅིག་ཨ་མི་རི་ཀ་གཞུང་གི་སྲིད་བྱུས་རང་དེ་བོད་གནད་དོན་དེ་གྲོས་མོལ་ཐོག་ནས་སེལ་དགོས་ཡ་དང་སེལ་ཡ་དེ་ལ་རྒྱབ་སྐྱོར་བྱེད་ཡ་འདི་རེད། ད་འདི་ཡིན་དུས་དེའི་གནད་དོན་འདིའི་ཐོག་ལ་སྲིད་འཛིན་སུ་ཡིན་མིན་ཁྱད་པར་འགྲོ་གི་མ་རེད། གཉིས་པ་འདི་ལ་ད་སྲིད་འཛིན་དོ་བདག་གི་རྣམ་དཔྱོད་ཐོག་ནས་ད་ཡག་སྡུག་ཁྱད་པར་འགྲོ་གི་རེད། ད་འདི་གི་དཔེར་ན་དེ་ད་ལྟའི་སྐུ་ཞབས་ཨོ་བྷ་མ་སྐབས་ལ་ཡིན་པ་ཡིན་ན་སྐུ་ཞབས་ཨོ་བྷ་མ་གི་སྐུ་སྒེར་ཐོག་ནས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་ཆེན་པོ་ཡོད་དེ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་པའི་རྐྱེན་གྱིས་ཁོ་རང་གིས་བར་སྐབས་ཅིག་ནས་རྒྱབ་སྐྱོར་གནང་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་གསལ་པོ་ཞེ་པོ་ཐོན། དེའི་གོང་སྲིད་འཛིན་བུ་ཤི་ཡིན་ན་ཡང་ཁོ་རང་ཆོས་ལུགས་རང་དབང་ཐོག་གནད་དོན་ཐོག་ནས་ད་ཁོ་རང་མིའི་གི་ཅིག་རྣམ་དཔྱོད་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ཡང་སྲིད་བཀའ་གནང་གི་འདུག་ཅིག་མི་ཡག་པོ་ཡིན་ད་འདིར། ད་གསུམ་པ་ཚོགས་པ་གཉིས་ནས་བལྟས་མིན་ཚོགས་པ་གཉིས་ཀ་གི་ད་འཆར་གཞིའི་ནང་ལ་གཟིགས་གནང་བས་ན་གཉིས་ཀ་བོད་ཀྱི་གནད་དོན་དེ་ལ་རྒྱབ་སྐྱོར་ཡོད་ཟེར་གསལ་བསྡད་ཡོད་རེད། དེ་ནས་བལ་ཡུལ་ནས་བསོད་ནམས་ལགས་ཞུ་བའི་གཉིས་པ་ཅིག་འདུག་བསོད་ནམས་ལགས་གསུང་རོགས་གནང་། ད་ལྟ་ངས་ཞུས་དེ་འདི་ཡིན། གང་ཟེར་ན་ཁོ་གཉིས་ད་ལྟ་སུ་ཐོབ་རེད་ཅེ་ན་ད་ལྟ་ཨ་རི་གི་དཔལ་འབྱོར་ཐོག་ལ་ཡང་ད་ཡར་རྒྱས་བཏང་ཕྱོགས་སྐོར་ལ་ཁོ་གཉིས་སུ་ཁེ་ཕན་ཆེ་ཡ་ན། ལགས་སེ། འདི་བསྟན་ཆོས་ལགས་མདོར་བསྡུས་གསུང་རོགས་གནང་། ད་དཔལ་འབྱོར་ཐོག་ལ་ཡར་རྒྱས་ད་དཔལ་འབྱོར་ཐོག་ནས་འདི་ལན་རིང་པོ་ཞུ་ཆགས་ས་རེད། ཞུ་ག་བྱེད་ན་ཁ་ཆེན་ཁོ་རང་གཉིས་ཆ་ལོག་གི་ཁ་བརྗོད་མ་འདྲ་ཅིག་བཤད་དགོས་རེད་བ། ད་འདི་གྲོས་བསྡུར་ཆེ་ཤོས་བྱེད་དགོས་རེད། ཨ་མི་རི་ཀ་མི་མང་ཚོའི་ནང་ལོགས་ལ་ཡིན་ན་བསམ་བློ་བཏང་བྱས་ནས་ད་སུས་དཔལ་འབྱོར་ཡར་རྒྱས་བཏང་ཐུབ་ས་རེད་བྱས་བྱས་ནས་འདི་ཁོ་རང་ཚོའི་མི་མང་ནང་ལོགས་ལ་འོས་བསྡུ་བྱེད་མཁན་བུ་ལས་འདི་དྲི་བ་ཆེ་ཤོས་ཆགས་མེད་འགྲོ་བསམ་གི། ཁ་ཤས་འདི་རེད་ཟེར། ཁ་ཤས་འདི་རེད་ཟེར་གི། གཉིས་ཆ་ལོག་འདི་བེད་ཡོང་གི་རེད། འདི་བེད་ཡོང་གི་རེད་ལབ་ཡ་ཅིག་གསལ་པོ་ཆགས་ཀྱི་ཡོད་ས་མ་རེད་ནོ། ད་བྱེད་དུས་ནས་མ་འོངས་པའི་ད་བདུན་ཕྲག་གཉིས་ཀྱི་འོས་བསྡུ་གི་ད་དུས་ཚོད་འདི་ཕལ་ཆེར་གཅིག་ན་དྲིལ་བསྒྲགས་ཀྱི་ལས་འགུལ་དེ་རྣོ་ངར་ཆེན་པོ་ཅིག་ཆགས་ཀྱི་རེད། རྣམ་པ་གཉིས་ཀྱིས་ད་དུས་ཚོད་ཐུང་ཐུང་ནང་མདོར་བསྡུས་གསུངས་པ་ཡིན་ན་ད་བདུན་ཕྲག་གཉིས་དེ་ག་འདྲས་ཆགས་ཀྱི་རེད། འོས་བསྡུ་དྲིལ་བསྒྲགས་དེ། གཉིས་ཀ་གནས་སྟངས་ཉག་ཕྲ་པོ་ཞེ་པོ་ཅིག་ལ་གནས་ཏེ། ད་ལྟ་ང་ཚོ་བཀའ་མོལ་གནང་བཞིན་པའི་སྐབས་ལ་དཔེར་ན་ད་རིང་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་མི་གཉིས་ཀ་ཨ་མི་རི་ཀ་ཤར་ནས་ནུབ་བར་དུ་ཕར་ཚུར་ཕལ་ཆེར་མངའ་སྡེ་བཞི་ལྔ་ཅིག་ལ་ཕེབས་ཀྱི་འདུག་གཉིས་ཀ་ཕལ་ཆེར་སོ་སོའི་གི་ད་གནད་དོན་ཐོག་ཨ་མི་རི་ཀའི་ནང་ལ་ད་ལྟའི་ཆ་ལ་མངའ་སྡེ་ཕལ་ཆེར་དགུ་ཙམ་ནང་ལ་གི་མིའི་འོས་ཤོག་དེ་ག་པར་འགྲོ་མ་འགྲོ་རྐྱེན་པས་ད་སྲིད་འཛིན་སུ་ཆགས་མ་ཆགས་འདི་གནད་འགག་ཆགས་ཏེ། ད་འདིའི་དོན་དག་ལ་ད་ཁོང་ཚོ་གཉིས་ཀ་གི་ད་སོ་སོའི་གི་གནས་སྟངས་དེ་སྲུང་སྐྱོབ་བྱེད་ཡ་ལ་ཞེ་པོ་ཅིག་སྐུ་ངལ་སྐྱོན་ས་རེད། འདི་ག་འདི་གཅིག་ཞུས་ན་གཉིས་ཆར་ལོ་མི་མང་ཆེ་འོས་བསྡུ་བྱེད་མཁན་མང་ཆེ་སེམས་པའི་ནང་ལོགས་ཐག་ཆོད་ཚར་ཡོད་རེད། མཐའ་མ་དེ་ག་རེ་སླེབས་ཀྱི་རེད་ལབ་ན་མི་སུས་མང་ང་ཁྲིད་ཐུབ་ཀྱི་འདུག་ཕ་གིའི་འོས་ཤོག་བླུག་ག་དེ་ལ་ཨ་ནི་ཁོང་ཚོ་ད་ལྟ་ཁོ་ནས་དང་བླངས་ཀྱི་མི་ས་གནས་ནང་ལོགས་ལ་ཁྱེད་རང་འོས་ཤོག་བླུག་ག་ཡོང་རོགས་གྱིས། ཡོང་ཐུབ་ཀྱི་འདུག་ན་མོ་ཊ་བཏང་དགོས་ཀྱི་འདུག་བས། ག་རེ་བྱེད་ཀྱི་འདུག་བས། འདུག་སེ་བྱས་བྱས་ལས་འགུལ་འདི་ཚགས་ཚུད་རུ་བཏང་ཡག་གི་ཤུགས་ཆེན་པོ་ཅིག་ཕར་སྤེལ་བསྡད་ཡོད་ས་རེད། ནའོ། བྱས་ཙང་ད་ག་འདྲ་ཕྱོགས་གཉིས་ཀ་ལོགས་ལ་ཡ་ཅིག་མ་འོངས་པའི་བདུན་ཕྲག་གཉིས་འདི་ད་ཅིག་དྲིལ་བསྒྲགས་རེད། སློབ་གསོ་སྤེལ་ཡས་རེད། ཨ་ནི་ཁོང་ཚོ་རྒྱབ་སྐྱོར་བྱེད་མཁན་གང་ག་ལོགས་ལ་ཡ་ད་དུས་ཚོད་གནད་འགག་ཆེན་པོ་ཞིག་ད་ཨ་མི་རི་ཀ་ད་འོས་བསྡུ་ནང་ལ་ཡ་ད་ཕལ་ཆེར་ཅིག་ཡང་རྣོ་ངར་ཆེ་ཤོས་ཀྱི་ད་དུས་རབས་ཅིག་གནད་དོན་ཆགས་སྲིད་པ་རེད་ཅིག་གནས་སྟངས་ཆགས་བསྡད་ཡོད་རེད་བ་ལ། འདི་ཆགས་བསྡད་ཡོད་རེད། དེ་མ་ཟད་ལྷག་པར་དུ་སྲིད་འཛིན་ཨོ་བྷ་མ་ཡིན་ན་སོ་སོའི་རྐུབ་སྟེགས་དེ་མུ་མཐུད་ནས་གནས་ཐུབ་ཡ་ལ་ད་ཉེན་ཁའི་ཚོར་ལ་ད་ལྟ་སླེབས་བསྡད་ཡོད་རེད། ང་ཚོས་ད་ལྟ་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ད་ག་ནང་བཞིན་དམིགས་བསལ་ལས་འཆར་བཀོད་འདོམས་པ་བསྟན་འཛིན་ཆོས་སྒྲོན་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ལས་རིམ་ཞུ་མཁན་དང་ཨ་ནི་ཞལ་པར་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ནས་དེའི་གོང་ནས་ང་ཚོས་གསལ་བསྒྲགས་ཞུ་བ་ནང་བཞིན་ང་ཚོས་མ་འོངས་པ་ལ་ཡང་ད་བརྙན་འཕྲིན་གཟིགས་ཡས་ལ་ཡང་ཨེ་ཤི་ཡའི་འཁོར་སྐར་ལྔ་པ་འདན་མ་ཆུང་བ་ཞིག་བརྒྱུད་ནས་རྣམ་པ་ཚོ་གཟིགས་ཐུབ་ཀྱི་རེད། དེ་ད་ཉིན་གོང་དུ་གསལ་བསྒྲགས་གནང་བ་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ཅིག་གཟའ་འཁོར་རེས་གཟའ་པ་སངས་ཀྱི་ཉིན་མོར་ཀུན་གླེང་ལས་རིམ་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐེངས་འདིའི་ཨ་རིའི་ཆིབས་བསྒྱུར་གྱི་སྐོར་ལ་ཡ་ཨ་ནི་བགྲོ་གླེང་ཞུ་རྒྱུ་རེད། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།